སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་ཝ་ཏ། ཏེ་ཤཾ་ཅ་ཡོ་ནི་རོ་དྷ། ཨེ་ཝཾ་ཝ་ཏེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ། ཏེ་ཤཾ་ཏ་ཐཱ་ག་ཏོ་ཡ་ཝ་ཏ། ཏེ་ཤཾ་ཅ་ཡོ་ནི་རོ་དྷ། ཨེ་ཝཾ་ཝ་ཏེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་ཝ་ཏ། ཏེ་ཤཾ་ཅ་ཡོ་ནི་རོ་དྷ། ཨེ་ཝཾ་ཝ་ཏེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་གོམས་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། ད་ང་ཚོ་འདིར་བ། རང་གཅེས་འཛིན་གྱི་སྐྱོན་གོ་འདི་བདག་གཞན་མཉམ་པ། བདག་གཞན་མཉམ་པ་བྱེད། རང་གཅེས་འཛིན་གྱི་སྐྱོན་གོ་ཐུབ་མེད་ག་འདི་བསམ་པ། གཞན་གཅེས་འཛིན་གྱི་སྐྱོན་གོ་ཐུབ་མེད་ག་འདི་བསམ་པ། རང་གཅེས་འཛིན་སྐྱོན་ད་གཞན་གཅེས་འཛིན་སྐྱོན་བྱེད། ད་དེ་ནས་གསུམ་པ་བྱེད། བཞི་པ་ལྔ་པ་གཉིས་འདི་གཏོང་ལེན་ཟེར་གྱི་ཡོད་རེད། བཞི་པ་ལྔ་པ་གཉིས་འདི་གཏོང་ལེན་བྱེད། ད་བཞི་པ་འདི་ཨ་ནི་ལེན་པ་དེ་བྱེད། སྙིང་རྗེའི་དམིགས་པ་རྩལ་དུ་བཏོན་ལེན་པ་བྱེད། ལྔ་པ་འདི་ཨ་ནི་བྱམས་པའི་དམིགས་པ་རྩལ་དུ་བཏོན་གཏོང་བ་བྱེད། ད་ང་ཚོ་འདི་གཏོང་ལེན་འདི་སྐོར་ངས་འདི་གསལ་བཤད་འགྲེལ་བཤད་རུ་གསལ་བཤད་རུ་དེ་ཞུས་པ་ཡིན་ན། འདི་ད་ཡང་མང་པོ་ཅིག་གིས་ང་རང་ཚོ་མི་ཚེ་ནང་དཀའ་ངལ་རུ་དེ་འཕྲད་པའི་སྐབས་ལ་ཚང་མ་གཏོང་ལེན་སྒོམ་ཤོག་ཟེར་གྱི་ཡོད་རེད། ད་ནི་ཏོག་ཙམ་འགྲིག་གི་ཡོད་མ་རེད། ངས་གོང་ནས་ཞུ་གི་ཡིན་ད། ཨ་ནི་ཡིན་གཅིག་མི་ཚེ་ནང་དཀའ་ངལ་རུ་དེ་འཕྲད་པ་དང་ཨ་ནི་ཅ་ལག་ལག་ཐོག་ཤོར་བ་རུ་དེ་འདྲ་རྐྱེན་ངན་བར་ཆད་བྱུང་བ་རུ་དེ་འདྲ་དང་། དེ་འདྲ་བྱུང་བའི་སྐབས་ལ་ད་དེ་རྐྱེན་ངན་གོད་ཆག་རུ་བྱུང་བའི་སྐབས་ལ་ཨ་ནི་མི་དེ་འདྲ་ད་དེ་འདྲ་ད་གཏོང་ལེན་སྒོམ་དགོས་རེད་ཟེར་རེད་ད། འོ་དེ་རེད་འདུག་ད་འགའ་ཤས་ཀྱིས་བྱེད་ཐུབ་རེད་ཡང་། འགའ་ཤས་ཀྱིས་དེ་བྱེད་ལམ་སང་གཏོང་ལེན་ཡོད་ད། ང་ལ་དཀའ་ངལ་བྱུང་བ་རེད། ད་གཞན་ཐམས་ཅད་དཀའ་ངལ་གང་ཡོད་ཐམས་ཅད་ང་ལ་བྱུང་བར་ཤོག་ངའི་བདེ་བ་གང་ཡོད་པ་ཐམས་ཅད་མི་གཞན་ལ་བྱུང་བར་ཤོག་ཟེར་དེ་འདྲ་བྱེད་ཐུབ་མཁན་ཡོད་རེད། ད་དེ་ད་ལྟ་དེ་བྱེད་ཐུབ་མཁན་ཡོད་རེད་དེ། ད་དེ་གྲངས་ཀ་ཉུང་ཉུང་ཞིག་རེད། དཔེ་གྲངས་ཀ་ཉུང་ཉུང་རེད། ཨ་ར་སི་ལ། ད་ནི་ཆོས་དེ་ལ་ཧའི་ཀོ་ཕེབས་ཟེར། ཧའི་ཀོ་ད་ཁོ་རང་དེ་ཧའི་ཀོ་ཡིན་པས་གསུངས་ད། མ་རྒྱབ་དེ་རྒྱབ་དེ་ཕྱི་སྐད་ཅིག་འདུག་རྒྱབ་དེ་ཕྱི་སྐད་ཅིག་འདུག་ཧའི་ཀོ་ཟེར་རོ་ཁོ་རང་ཡིན་པས་ཟེར་ཡིན། དེ་ནས་ཡར་ཤོད་སོང་ན། འོ་མི་ཁ་ཤས་ཀྱིས་བྱེད་ཐུབ། མི་མང་ཆེ་བྱེད་ཐུབ་མ་རེད། ད་དེ་ད་ལྟ་ང་ཚོ་དེ་ག་ཚོད་རེད། སློབ་སྟོན་པ་ཚོ་རེད། དེ་སེམས་གསོ་སློབ་སྟོན་པ་ཀའུན་སི་ལར་གཉིས་འདུག་བ། བུ་ལགས་དང་དེ་གཡུ་སྒྲོན་ལགས་བྱས་ནས་ཁོ་རང་ཚོ་གི་མཁྱེན་གྱི་རེད། ད་མང་ཆེ་ལ་ང་རང་ཚོ་བོད་ཁོ་རང་ད་དཀའ་ངལ་བྱུང་བ་ལ་ཡང་བསྐྱར་བོད་ཐོག་སེམས་གཞན་གྱི་ད་དཀའ་ངལ་ཚང་མ་ངའི་མདུན་དུ་བྱུང་བ་ཤོག་ལབ་པ་ཡིན་ན། ད་ཨ་ནི་ཅིག་ག་ཚོད་རེད། དཀའ་ངལ་གྱིས་མི་བཟོད་པ་ཆགས་འགྲོ་ཡ། དཀའ་ངལ་བས་ཁོ་རང་ད་འདོད་པ་སྡུག་ཏུ་འགྲོ་ཡ། འོ་དེ་འདྲ་བྱུང་གི་ཡོད་རེད། མང་པོ་ཅིག་ལ་ད་མང་པོ་ཅིག་ལ་ད་དེ་འདྲ་བྱས་ནས་ཨ་ནི་རིགས་གཅིག་གིས་འདི་ཧ་གོ་མི་འདུག་བ། ཕར་ཕྱོགས་ཀྱི་གནས་སྟངས་ལྟ་གི་ལྟ་བཞིན་ལབ་དགོས་ཡོད་རེད། འདི་མ་ལབ་པ་བྱས་ཁ་ཐུག་གཏོང་ལེན་སྒོམ་དགོས་རེད་ལབ་བྱས་ནས་ཨ་ནི་ད་དཀའ་ངལ་སྡུག་རུ་འགྲོ་གི་ཡོད་རེད། ལྷག་པར་དུ་སྲོག་རླུང་ཤོར་འགྲོ་འདི་འདྲ་ཡོད་རེད། ད་མི་འགའ་ཤས་ཀྱིས་བྱེད་ཐུབ་རེད་མ་གཏོགས་མི་མང་ཆེ་བྱེད་ཐུབ་མ་རེད། དཀའ་ངལ་འཕྲད་པའི་སྐབས་ལ་རེད་ད། ད་ཡང་ཕྱོགས་གཅིག་བསམ་བཏང་ཡིན་ན་ད་ལྟ་བོད་རིགས་རེད། ལ་དྭགས་ཚོ་རེད། འོ་དེ་འདི་ཨེ་ཤི་ཡ་ཁུལ་དེའི་ནང་ཐེག་པ་ཆེན་པོའི་ཆོས་ལ་ཅིག་ཞུགས་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཅིག་གཏོང་ལེན་ལ་སོགས་མ་ད་རེད། ལས་བདག་གིར་བྱེད་པ་ཟེར་རོ་གཅིག་ཨ་ནི་གཏོང་ལེན་བྱེད་པ་གཉིས། འོ་དེ་ཚོ་ཡང་ཅིག་ཏོག་ཙམ་ ཅིག་ག་ཚོད་དེ་ག་ཚོད་ད་སོ་སོ་གི་ཆུང་ཆུང་སྐབས་ཀྱི་གོམས་གཤིས་ཀྱི་ཐོག་ནས་ཨ་ནི་དེ་ཡང་ཏོག་ཙམ་ཡོད་རེད། ད་དེ་ད་ངོས་ལེན་རོགས་བྱས་ནས་ད་རེད་རེད། ད་སོ་སོའི་ལས་རེད་ཟེར་གྱི་ཡོད་རེད། དེར་མ་གཏོགས་མི་མང་ཆེ་གི་ཁག་པོ་ཞིག་ཡོད་རེད། ཨ་ནི་སྲོག་རླུང་བེད་དུ་འཕར་ནས་སྲོག་རླུང་སྡུག་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད། སྲོག་རླུང་ལྷག་པར་དུ་སྲོག་རླུང་ལངས་པའི་སྐབས་ལ་སྲོག་རླུང་ན་ཚ་སླེབས་པའི་སྐབས་ལ་anxiety attack ཟེར་འདུག anxiety attack ཞིག་ཡོད་རེད། depression ཡོད་རེད། དེ་འདྲའི་སླེབས་པའི་སྐབས་ལ་ཨ་ནི་ཅིག་གཏོང་ལེན་བྱས་ལ་ད་ཡག་པོ་བྱས་ཡོད་མ་རེད། anxiety attack ལ་ཚ་འདོད་པ་མ་བཅག་དགོས་ཡོད་རེད། anxiety མ་བཅག་དགོས་རེད་མ་གཏོགས་དེ་གི་གཏོང་ལེན་དེ་གི་དོན་དུ་anxiety འཕེལ་རུ་འགྲོ་གི་རེད། ད་མི་གཞན་པ་སྤྱིར་བཏང་དཀའ་ངལ་འདྲ་པོ་འཕྲད་པའི་སྐབས་ལ་ད་ག་ནས་ཅིག་ག་ཚོད་རྐྱེན་ངན་གོད་ཆག་རེ་བྱུང་བ་རེད་པ་དེ་འདྲའི་དང་། སོ་སོའི་ཅ་ལག་བརླག་སྟོར་ཤོར་བ་རེད་པ་དེ་འདྲའི་དང་། མི་གི་བརྙས་བཅོས་བྱས་པ་རེད་པ་དང་། དེ་འདྲའི་སྐབས་ལ་ནི་མི་གྲོངས་པ་རེད་པ་དང་། དེ་འདྲའི་སྐབས་ལ་ད་གཏོང་ལེན་བྱས་ཟེར་ཅིག་མི་རིགས་གཅིག་གིས་བཟོད་ཐུབ་རེད། བྱེད་ཐུབ་རེད། ཨ་ནི་མང་ཆེ་བྱེད་ཐུབ་མ་རེད། ད་དེ་ག་ལ་སེམས་གསོ་རུ་བཏང་དགོས་རེད་པ། ད་དེ་ལ་ག་རེ་ཟེར་བ་ཡིན་ན། ཉམས་ལེན་ནང་ལོགས་ད་ལྟ་དེ་རྒྱུ་འབྲས་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ནང་ལོགས་ལ་གཏོང་ལེན་དེ་ནི་རིམ་པ་དེ་བཞི་པ་དང་ལྔ་པ་གསུངས་བྱས། རིམ་པ་བཞི་པ་ལྔ་པ་དཔེ་གལ་ཆེན་པོ་རེད། རེད་དེ་རིམ་པ་བཞི་པ་ལྔ་པ་དེ་གི་ཉམས་ལེན་དེ་སོ་སོ་ལ་དཀའ་ངལ་མེད་པ། བེད་དོ་ད་རྡོག་རེས་ཀྱི་སྣང་བ་འདྲ་བོ་ཅིག་བེད་དོ་ཁུར་གྱི་སྣང་བ་འདྲ་བོ་ཅིག་དེ་མ་ཡིན་པ། བེད་དོ་ཚེ་ཁོ་ན་རྒྱན་གྱི་རྣམ་པར་འཁྱེར་ཐུབ་ཡ་ཞིག་ཁུར་གྱི་བསམ་པ་ཁུར་གྱི་བསམ་པ་སླེབས་རྒྱུའི་ཚབ་ལ་སོ་སོའི་དཔལ་དང་རྒྱན་བཟོ་འདྲ་བོ་ཞིག་ནས་དེ་འདྲའི་གི་བསམ་བློ་སླེབས་པར་བྱེད་པ་ལ་ཨ་ནི་རིམ་པ་དང་པོ་གཉིས་པ་གསུམ་པ་འགྲོ་དགོས་ཡོད་རེད། རིམ་པ་དང་པོ་གཉིས་པ་གསུམ་པ་དེ་ཡག་པོ་ཉམས་ལེན་བྱེད་ཐུབ་པ་ཡིན་ན་བཞི་པ་ལྔ་པ་དེ་དཔེ་སྐྱིད་པོ་ཡོད་རེད། བཞི་པ་ལྔ་པ་དེ་ཁུར་མ་རེད། བཞི་པ་ལྔ་པ་དེ་རྒྱན་རེད། ད་ལྟ་རིམ་པ་དང་པོ་གསུམ་གཉིས་པ་གསུམ་པ་དེ་བྱེད་མ་ཐུབ་ན་མ་བྱས་ན་ཤ་ཤ་ཁོ་རང་གཏོང་ལེན་བྱ་བར་ལྟར་བྱ་དོན་ནི་ཁུར་བྱ་གི་ཡོད་རེད། ད་རེད་ད་རེད། ད་ང་རང་གིས་མ་འགྲིག་ག་རེད་བསམ་ནས་བེད་དོ་དེ་འདྲའི་བྱས་ན་སོ་སོ་བེད་ཁོ་རང་གཉའ་རུ་ཆགས་བྱས་འོ་དེ་འདྲ་ཞིག་ཡོད་རེད། ད་རིམ་པ་དང་པོ་གཉིས་པ་གསུམ་དེ་ཡག་པོ་ཞིག་འགྲོ་བ་ཡིན་ན་རང་གཅེས་འཛིན་གྱི་སྐྱོན་འགོག་ཐུབ་མེད་སྒོ་ནས་བསམ་པ། གཞན་གཅེས་འཛིན་ཡོན་ཏན་འགོག་ཐུབ་མེད་སྒོ་ནས་བསམ་པ་དེ་ཡག་པོ་ཞིག་བསམ་བཏང་ཐུབ་པ་ན་ད་གཏོང་ལེན་བྱེད་པའི་སྐབས་ལ་རྒྱན་རེད། སེམས་ནང་ལ་དགའ་སྣང་སྐྱེ་གི་རེད། ད་ང་བདེ་སྐྱིད་བྱེད་རྒྱུ་བྱུང་སོང་། དཔེ་མི་སྲིད་ཡག་པོ་འདུག་ད་གཞན་གྱི་སྡུག་བསྔལ་ང་ཡི་སྟེང་དུ་གླེང་ནི། གཞན་གྱི་སྡུག་བསྔལ་དེ་ངའི་སྟེང་དུ་གླེང་ནི་ངས་རང་གཅེས་འཛིན་འདི་བད་ཏག་ཏག་བཟོས་ཅིག་བྱུང་སོང་། ངེད་ཀྱི་བདེ་བ་དེ་གཞན་ལ་བད་སྦྱིན་ནི་གཞན་གཅེས་འཛིན་འདི་དཔེ་ལེགས་བྱུང་སོང་ཟེར་ནི་བད་རང་གཅེས་འཛིན་འདི་བགོ་བཤའ་ཞུ་བ་ཅིག་དང་གཞན་གཅེས་འཛིན་འདི་དཔེ་ལ་ཡོང་དུས། དཔེ་ལེན་དུས་རང་གི་རྒྱུད་ཀྱི་དེའི་ཁ་སོ་ད་ལྟ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་བག་ཆགས་སད་ཡོད་རེད། ཁམས་བདེ་བར་གཤེགས་པའི་སྙིང་པོ་དེ་སད་ནས་སེམས་ཡང་སེ་ཆགས་འགྲོ་གི་ཡོད་རེད། སེམས་སྐྱིད་སྣང་ཆགས་ཀྱི་ཡོད་རེད། སོང་ཙང་བེད་ཁོ་རང་ནས་ཅིག་ད་ལྟ་རིམ་པ་དང་པོ་གསུམ་ཡག་པོ་འགྲོ་བ་ཡིན་ན་ནི་རང་གཅེས་འཛིན་གྱི་སྐྱོན་དུ་མཐོང་ཡོང་དུས་ད་རང་གཅེས་འཛིན་འདི་ལ་བྲོས་འགྲོ་གི་ཡོད་རེད། ད་རང་གཅེས་འཛིན་འདི་ང་ལ་སྡུག་པོ་བཏང་འདི་ལ་བྲོས་འགྲོ་འདི་བྲོས་འགྲོ་ཐབས་ཤེས་ག་རེ་ཡོད་རེད། རང་གཅེས་འཛིན་འདི་རང་གཅེས་འཛིན་འདི་ཡང་མིན་ན་ཁོ་མནན་དགོས་རེད། ཡང་མིན་ན་རང་གཅེས་འཛིན་འདི་ཕར་བྲོས་འགྲོ་དགོས་རེད། ཐག་རིང་འགྲོ་དགོས་ཡོད་རེད། དེར་ཐབས་ཤེས་ག་རེ་ཡོད་རེད། གཞན་གཅེས་འཛིན་བྱེད་དགོས་རེད། ད་དེ་རེད་ད། མུན་པ་དེ་ནས་བྲོས་འགྲོ་དགོས་ན་སྣང་བ་འགྲོ་དགོས་ཡོད་རེད། མུན་པ་ནས་བྲོས་འགྲོ་དགོས་ན་སྣང་བ་ཤོར་མ་འགྲོ་བའི་གཞན་པ་ཡར་རྒྱུག་མ་ཡོད་ཕྱིན་ནི་མུན་པ་རང་རེད་ད། སོང་ཙང་རང་གཅེས་འཛིན་ལས་བྲོས་འགྲོ་བ་ལ་གཞན་གཅེས་འཛིན་གཞན་གཅེས་འཛིན་སར་འགྲོ་བ་ཡིན་ན་རང་གཅེས་འཛིན་ལས་ཐར་འགྲོ་ཡོད་རེད། རང་གཅེས་འཛིན་ལས་ཐར་དུས་སེམས་ཅིག་ཡང་སེ་ཆགས་འགྲོ་ཡོད་རེད། སེམས་སྐྱིད་པོ། འོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རང་གཅེས་འཛིན་གྱི་སྐྱོན་གོ་ག་ཚོད་ད། འདི་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ཨ་ནི་གཞན་གྱི་སྡུག་བསྔལ་རང་དུ་ལེན་པ། སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ་སུས་ཟིན་པར་ད་གཞན་གྱི་སྡུག་བསྔལ་ལེན་ཡ་དེ་རེད། ད་འདི་ལ་ཡང་ངས་ད་ཞུས་རེད་བ། ད་དེ་རིམ་པ་དང་པོ་གཉིས་པ་གསུམ་པ་དེ་ཡག་པོ་ཞུ་འགྲོ་དགོས། ད་རང་གཅེས་འཛིན་གྱི་སྐྱོན་བསམ་ནས་རང་གཅེས་འཛིན་སྐྱོན་ཤུགས་ཆེན་པོ་བསམ། གཞན་གཅེས་འཛིན་ཡོན་ཏན་དུ་མ་ནས་བསམ་ཡོང་དུས་ཨ་ནི་གཞི་ནས་བེད་དུ་རང་གཞན་གྱི་སྡུག་བསྔལ་དེ་རང་གི་སྟེང་དུ་ལེན་པའི་སྐབས་ལ་དཔེ་སྐྱིད་སྣང་ཡོད་རེད། སྐྱིད་སྣང་། གཞན་འདི་མ་གཏོགས་ང་རང་ཚོ་ཁུར་གྱི་བསམ་པ་བྱས་ནས་ད་བེད་དུ་ངས་བྱེད་དགོས་རེད་ད་འོ་རེད་ད་འདི་མ་གཏོགས་བྱས་མི་འདུག་ཨ་ཟེར་ཟེར་འོ་དེ་འདྲ་ཞིག་འགྲོ་བསྡད་ན་ཨ་ནི་ཉམས་ལེན་གྱི་བོགས་ཐོན་མ་རེད། སོང་ཙང་ཅིག་ག་ཚོད་རེད། ད་གཞན་གྱི་སྡུག་བསྔལ་བླངས་སྟངས་དེར་བྱས་ཡོང་དུས་གཞན་གྱི་སྡུག་བསྔལ་ད་སྙིང་རྗེ་དམིགས་པ་རྩལ་དུ་བཏོན་ནས་ཨ་ནི་འདི་ག་ཚོད་རེད། ལེན་པ་ཟེར་གཞན་གྱི་སྡུག་བསྔལ་རང་གི་དོན་ལེན་པ་ཟེར། ད་སྡུག་བསྔལ་ལེན་ཡ་དེ་ལ་སྡུག་བསྔལ་གསུམ་རེད། ད་འགྱུར་བའི་སྡུག་བསྔལ། ད་ནི་མ་རེད། སྡུག་བསྔལ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་རྣམ་པ་ཚོ་མཁྱེན་གྱི་རེད་པ། ད་དེ་གསུམ་རེ་རེ་བྱས་ན་ནི་དབུགས་ཡར་དང་གཏོང་ལེན་གཉིས་པོ་ག་ཚོད་ད་ག་ཚོད་རེད། དེ་དབུགས་ལ་བསྐྱོན་ནས་ཨ་ནི་སྦྱང་དགོས་ཡོད་རེད། རང་གི་དབུགས་ལ་བསྐྱོན་ད་དབུགས་ཡར་འཐེན་ནས། དབུགས་ཡར་འཐེན་པའི་སྐབས་ལ་ནི་གཞན་གྱི་ཨ་རེ་དང་པོ་སྡུག་བསྔལ་སྡུག་བསྔལ་ཡར་ལེན་པ་བསམ་པ། ད་སྡུག་བསྔལ་སྡུག་བསྔལ་ནང་ལོགས་ནས་སྡུག་བསྔལ་སྡུག་བསྔལ་བྱེ་བྲག་པ་དེ་རིང་དགོས་རེད་པ། ད་དཔེ་འདྲ་བོ་བཞག་ནི་ཅིག་ག་ཚོད་རེད། བྱས་ན་KFC་འདྲ་བོ་ཞིག་KFC་ནང་ལོགས་ལ་ཇ་དེ་ག་ཚོད་ག་ཚོད་བསྲེགས་ཡོད་རེད། འོ་འདི་གི་སྡུག་བསྔལ་སོ་སོའི་བླངས་བཞག་ནི་དཔེ་སྡུག་བསྔལ་འདི་ཚོ་ཡར་ ལེན་པའི་སྐབས་ལ་ཨ་ནི་ཆུ་བད་ཁོ་རང་ཅིག་སུལ་ཁུ་དང་དུལ་ཁུ་ཟེར་བ་རེད་ད། དུལ་བ་དང་ཨ་ནི་ཅིག་སོ་ལ་གི་བད་ཁོ་རང་ཅིག་ག་ཚོད་རེད། གཤེར་ཁུ་དེ་དེ་བད་ཆུ་ནག་པོ་ཉོག་ཉོག་ཚོར་པོ། ཨ་ནི་ཕྱི་བད་ཁོ་རང་ཅིག་ག་ཚོད་རེད། ད་ལྟ་འདི་ག་འདྲ་ཡིན། ཆུ་ང་ཚོ་འདི་སྐྱུར་རྫས་ཀྱི་ཅིག་ཟ་གི་འདུག་བ། སྐྱུར་རྫས་ཀྱི་དེ་ག་ཚོད་རེད། ཨེ་སིཌ། སྐྱུར་རྫས་དེ་གི་བད་ཁོ་གཟུགས་པོ་པགས་པ་ཟ་རུང་དེ་འདྲའི་རང་བཞིན་བད་ཡར་སྣ་བུག་བད་གཡོན་པ་ནས་ཡར་འཐེན་བྱས། སྣ་བུག་གཡོན་པ་ནས་ཡར་འཐེན་བྱས་ནས་ཁོག་པའི་ནང་ལ་སྣ་བུག་གཡས་པ་ནས་ཡར་ད་ཡི་གང་ནས་བལྟས་ནས་དེ་འདྲ་ཁོ་བསམ་སྟངས་མ་རེད། ད་སྣ་བུག་ནས་ཡར་གཡས་པ་ནས་ཡར་འཐེན་ཏེ་དེར་མར་སོ་སྙིང་གར་མར་ཞུགས་ནས། སྙིང་གར་མར་ཞུགས། སྙིང་ག་ལ་སོ་སོའི་སྙིང་ག་ལ་རང་གཅེས་འཛིན། རང་གཅེས་འཛིན་གོང་བུ་ལྷོད་ལྷོད་བསྡད་ཡོད་པའི་སྣང་བ་ཞིག་ཤར་ནས། རང་གཅེས་འཛིན་བད་ལྷོད་ལྷོད་བསྡད་ཡོད། ཨ་ནི་ཁོག་པ་ཆུ་རྙོག་པ་བད་ཆུ་དོག་བད་ཚོར་པོ་དང་། ཨ་ནི་ཅིག་ག་ཚོད་སྐྱུར་རྫས་བད་ཁ་པོ་ཞུགས་ཡོད་དེ་ག་ཅིག་དེ་འདྲ་ཞིག་སླེབས་ཡོང་དུས་ཨ་ནི་དེ་བད་རང་གཅེས་འཛིན་དེ་དེ་གི་ཟ་བ་བསམ་དང་། ཨ་ནི་དེ་ནང་ནས་སོ་སོའི་སྙིང་ག་སོ་སོའི་བད་སྙིང་ཁོ་རང་ནས་བད་ཁོ་དེ་གི་ཟ་བ་བསམ་བཏང་མེད་ན་ད། རང་གཅེས་འཛིན་དེ་དེ་མཉམ་དུ་ཟད། རང་གཅེས་འཛིན་བད་རྩ་ས་སོས་ཟད། ཨ་ནི་མཉམ་དུ་ལ་སོ་སོའི་སྙིང་ག་དེ་ཟད། སྙིང་ག་ཟད་སོས་སོང་བ་ད་བད་ཁོ་ང་ཚོ་དངངས་སྐྲག་སྐྱེ་ས་རེད་བ། མ་དེ་སི་སི་ཡོང་ས་རེད་བ། མ་དེ་སི་སི་ཡོང་དུས་རང་གཅེས་འཛིན་གནོད་ཀྱི་ཡོད་རེད། ག་དེ་ངའི་སྙིང་ཟེར་བ་རེད་ད། ངའི་སྙིང་ཟེར་བ་རེད་བ། ད་མི་གཞན་པ་སྙིང་ཆེ་ན་ཨ་སྙིང་རྗེ་ཁོའི་སྙིང་ལ་ད་གའི་ག་ནང་ལོགས་དེང་ཁུ་ཡོང་སུ་ཟེར་གྱི་རེད། མི་གཞན་པ་ཡིན་ན་ལྷོད་ལྷོད་རེད་ཟེར་བ། ང་སོ་སོ་ངའི་སྙིང་ཟེར་དུས་རང་གཅེས་འཛིན་གནོད་ཀྱི་ཡོད་རེད། དངོས་གནས་ཁོ་རང་སྙིང་ཟ་གི་མ་རེད། སེམས་ཁྲལ་བྱེད་དགོས་མི་འདུག་ད་ག་ནང་བསམ་བཏང་པ་ཁོ་རང་ནས་ཅིག་སོ་སོ་མ་དེ་སི་སི་བྱུང་རེད་བསམ། རང་གཅེས་འཛིན་གནོད་ཀྱི་ཡོད་རེད། ཨོ་དེ་རེད། ཨ་ནི་བད་དེ་མཉམ་དུ་ཡང་དབུགས་ཡར་འཐེན་ན་དེ་སླེབས་པའི་སྐབས་སུ་རང་གཅེས་འཛིན་དེ་བད་ལྷོད་ལྷོད་བསྡད་ཡོད་པ་བྱས། ཧོབ་ཀ་ནས་སླེབས་ནས་རང་གཅེས་འཛིན་བད་རྩབ་ས་བཏང་ནས། ཨ་ནི་རང་གཅེས་འཛིན་དེ་བད་ཅི་བྱེད་གཏོལ་མེད་དུ་གྱུར་བྱས། ཨོ་དེ་རེད་བྱས། ད་འདི་རང་སོའི་སྙིང་ག་དེ་སྙིང་ཡིན་པ་རེད། བད་ཁོ་རང་ད་འདི་གི་ཟད་སོང་བསམ་པར་བྱས་ནས་བད་སོ་ལ་དངངས་སྐྲག་རེ་དེ་སྐྱེ། ཨ་དབུགས་དེ་མར་གློད་པའི་སྐབས་ལ་ནི་དེ་ནས་མར་ད་ཆུ་རྙོག་པོ་སྐྱུར་བད་དེ་སྐྱུར་དྲག་པོ་ཡོད་དེ་ཆུ་རྙོག་པོ་དེ་གི་དེ་ནས་མར་ཕྱིན་ནས་སོ་སོའི་ལུས་པོ་ནས་མར་ཐོན་བྱས་ནས་རྐང་པའི་ནང་བཞིན་ས་འོག་རིམ་པ་བདུན། ད་རིམ་པ་བདུན་ད་དེ་ག་ལ་བའི་ལབ་དེ་ནས་མར་ས་འོག་ནས་མར་འཛུལ་ནས་མར་ཐོན་པ་བྱས། ཡང་བསྐྱར་ཡར་འཐེན། ཨོ་དེ་རེད། ད་ཡང་ད་འདི་ཁོ་རང་ཆུ་གཅིག་གཉིས་དེ་འདྲ་ད་བྱེད་དགོས་ཡ་མ་རེད། དེ་འདྲ་བྱས་ད་ནི་དགའ་རོགས་བྱས་ནས་བད་མ་གི་སེམས་བསྐྱེད་དངོས་གཞིའི་ཉམས་ལེན་བྱེད་ཐུབ་མ་རེད། དེ་བར་ནུས་པ་རྫོགས་འགྲོ་ར། ཨོ་དེ་ག་འདྲ་ཡིན་ཅིག་ག་ཚོད་རེད། འདི་སྡུག་བསྔལ་གྱི་སྡུག་བསྔལ་འདི་ལན་གསུམ་འཐེན། ཨ་ནི་དེ་འགྲོ་བ་ཆ་ཚང་ཅིག་བྱས། ཡང་བསྐྱར་བད་ཁོ་རང་ནི་འགྱུར་བའི་སྡུག་བསྔལ་ལན་གསུམ་འཐེན། ད་འགྱུར་བའི་སྡུག་བསྔལ་ལན་གསུམ་འཐེན་པའི་སྐབས་ལ་འདི་སེམས་ཅན་གྱི་ད་གང་ལ་དབང་སོ་ག་ཚོད་རེད། འཕྲལ་གྱི་ཨ་ནི་བདེ་བ། འཕྲལ་གྱི་བདེ་བ་ཆུང་ཆུང་དེར་ཆགས་ནས་ད་ཁོ་དེ་རུ་འགྱུར་བའི་སྡུག་བསྔལ་རེད་བ། འོ་དེ་ལ་ཆགས་ནས་ཆོས་བྱེད་རྒྱུ་མ་དྲན་པ། ཆོས་བྱེད་འདོད་པ་མ་སླེབས་པ། འོ་དེ་གའི་ཚང་མ་ལ་ནི་དེ་གའི་ད་གང་ལས་སུ་མི་རུང་བ་འགྱུར་བའི་གི་ཆ་དེ་ཚང་མ་ཚུར་འཐེན། ཡང་གཅིག་པ་གཅིག་རྐྱང་བྱས། སོ་སོའི་རང་གཅེས་འཛིན་དང་སྙིང་ག་ད་ཟ་གི་ཡོད་པའི་སྟངས་ཀ་རུ་བྱས། འོ་འདུག་བྱས་ནས་མར་ཐོན། འོ་དེ་རེ་བཞིན་ད་སྡུག་བསྔལ་ཐེངས་མ་གསུམ་བྱས། འགྱུར་བའི་སྡུག་བསྔལ་ཐེངས་མ་གསུམ་བྱས། ཨ་ནི་ཁྱབ་པ་འདུ་བྱེད་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་གཙོ་བོ་དེ་ད་ག་ད་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་བསམ་པ་ལ་དེ་ལས་ཉོན་ཡིན། དེའི་ནང་ན་ཡང་བདག་འཛིན་མ་རིག་པ། འོ་ད་གཞན་གྱི་བདག་འཛིན་མ་རིག་པ་དེ་ཚོ་སླེབས་ན་ནི་ཆུ་རྙོག་པོ་སུལ་ཁུ་དང་དུལ་ཁུ་དང་དེ་ནི་རྣམ་པ་བྱས་ནས་ཡང་སོ་སོའི་སྣ་བུག་གཡོན་པ་ནས་སོ་ད་ཅི་རང་བཞིན་ཆུང་དུ་བྱེད་དགོས་ཡོད་རེད། འོ་ལགས་སོ། ད་དེ་ང་ཚོ་གཅིག་བྱེད་ཀྱིན་གདའ་རེད་བ། དང་པོ་དེ་ད་ལེན་པ་དེ། སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ་བྱས་ནས། ད་དེ་ན་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ་བྱས་ནས། ཨ་ནི་ད་སོ་སོའི་སྡུག་བསྔལ་རྣམས་སངས་རྒྱས་བྱོན་བསམ་པ་ཐམས་ཅད་བསྒོམ་པ་བྱས། ཨ་ནི་སེམས་ཅན་ཐམས་ཅད་སོ་སོའི་མཉམ་དུ་ལ་ཡོད་པ་ཞིག་དང་སེམས་ཅན་ད་ག་འདྲ་ཡིན་ཅིག་ག་ཚོད་རེད། འཁོར་བའི་སེམས་ཅན་རྣམས་ཨ་ནི་སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་བསྡད་པ་ཞིག་དེ་འདྲ་ཞིག་བསྒོམ་པ་བྱས། འོ་དེ་འདྲ་ཞིག་གི་ཐོག་ནས་ད་སོ་སོའི་གི་འདོད་མོས་བྱས་ནས་ཨ་ནི་སྡུག་བསྔལ་མནར་བའི་ནང་ལོགས་ནས་ཨ་ནི་ཁ་ཤས་བཀྲེས་པའི་སྡུག་བསྔལ། སྐོམ་པའི་སྡུག་བསྔལ་དེ་འདྲ་ཡོང་། ཁ་ཤས་ཡང་ཅིག་དེ་མནར་གཅོད་ཀྱི་ད་ག་ད་ཡིན་ཅིག་སོ་ཞིག་དམག་གི་ནང་ཚུད་ནས་ཨ་ནི་སྲོག་དང་བྲལ་བའི་སྡུག་བསྔལ། ཡང་དེ་ག་ནང་བཞིན་བྱ་གསོད་ཁང་དེ་ཚོ་ཡོད་ན་ཨ་ནི་ཡང་དེ་ག་ནང་བཞིན་སྲོག་བྲལ་བའི་སྡུག་བསྔལ་སོ་བཤས་རའི་ནང་ལ་སྲོག་བྲལ་བའི་སྡུག་བསྔལ་རག་དེ། དེ་ག་ནང་བཞིན་ཨ་ནི་འཇིགས་སྐུལ་བའི་ལག་པ་ལ་ཐེབས་ཡོང་དུས་སྲོག་བྲལ་བའི་སྡུག་བསྔལ་རག་པ་དེ་འདྲ་དང་། ཡང་མི་གི་བརྙས་བཅོས་བྱེད་པའི་སྡུག་བསྔལ་དང་། འོ་དེ་ག་རེ་ཡིན་པ་ཁྱེད་རང་གིས་བསམ་བློ་ཞིག་བཏང་བྱས། དེ་ག་འདི་སྡུག་བསྔལ་ཞིག་འོ་དེ་བསམ་བྱས། ཨ་ནི་དབུགས་ཡར་འཐེན་པའི་སྐབས་ལ་ཨ་ནི་སྡུག་བསྔལ་དེ་དག་ཐམས་ཅད་ཁྱད་པར་དུ་ཡང་སོ་སོ་གི་གང་དེ་དམིགས་སུ་བཀར་ནས་བསྒོམ་བཞག་པའི་སྡུག་བསྔལ་དེ་ཡར་འཐེན་ན་ཨ་ནི་དུལ་ཁུ་དང་སུལ་ཁུའི་རྣམ་པ་ལ་འཐེན་ནས་སྣ་བུག་གཡོན་པ་ནས་ཡར་སོ། འོ་འདི་ཡིན། ད་ཐེངས་མ་གསུམ་གནང་རོགས་གནང་། ད་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་སྡུག་བསྔལ་ལས་གྲོལ་སོང་བསམ་དགའ་བ་སྒོམ། ཨོ་ཡ། ད་དེ་ནས་འགྱུར་བའི་སྡུག་བསྔལ། ད་འགྱུར་བའི་སྡུག་བསྔལ་ཟེར་ཟག་བཅས་བདེ་བ་ཟེར་གྱི་ཡོད་རེད། ད་ཟག་བཅས་བདེ་བ་དེ་ང་ཚོ་མགོ་སྐོར་བཏང་པའི་ཆ་ནས། བསླུ་བྲིད་བྱས་པའི་ཆ་ནས། ད་བསླུ་སྲེད་ཟེར་བ། bait ཨ་ནི། bait ལ་ཞེས་བསླུ་སྲེད། འོ་ད་བསླུ་སྲེད་དེ་གི་ཨ་ནི་བསླུ་སྲེད་དེ་གི་ཐོག་ནས་ཅིག་ང་རང་ཚོ་གི་ཅིག་ག་ཚོད་རེད། ད་ག་ན་ཡིན་དེའི་ནང་ལ་འཁོར་བའི་ནང་བསྡམས་བསྡད་དེ་བསླུ་སྲེད་ཀྱི་བྱེད་དེ་ཡོད་རེད། ཡ། ཨ་ཅག་སྐྱིད་པ་ལ་དེ་ཕེབས་སོང་། ཨ་ཅག་སྐྱིད་པ་ལ་དེ་ཕེབས་སོང་། དེ་ཕེབས་སོང་། འདི་བྱེད་རོགས། འདི་བྱེད་རོགས། ལགས་སོ། ད་བྱས་ནས་འདི་ཡིན་ད། ཨོ་དེ་རེད་བྱས་ད་ག་ནས་ང་རང་ཚོ་ཅིག་ག་ཚོད་རེད། དེ་བསླུ་བྲིད་བྱེད་མཁན་གྱི་ཨོ་ད་འགྱུར་བའི་སྡུག་བསྔལ། ཨོ་དེ་སེམས་ཅན་ཐམས་ཅད་ད་ག་ན་ཡིན་དངོས་གནས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་སད་ཅིག་སའི་གོ་སྐབས་ཅིག་རག་པས་ན། ད་བདེ་བ་ན་བདེ་བ་མཐར་ཐུག་པ། ཨོ་ད་བདེ་བ་ཕྱི་ནང་ནས་འཚོལ་མ་དགོས་པ། ནང་ནས་བས་ཐོག་བདེ་བ་མཐར་ཐུག་པ་དེ་མྱོང་ནས། ཨོ་དེ་འདྲ་ཅིག་ཡོད་རེད་དེ། འཕྲལ་གྱི་བདེ་བ་དེ་གོ་མགོ་སྐོར་བཏང་ནས་ཨ་ནི་ནང་གི་བདེ་བ་བས་མཐའ་མེད་དུ་དེ་མྱོང་འགྱུར་གྱི་བདེ་བ་དེ་བཀག་བཞག་ནས། ཨོ་ད་དེ་བསམ་བཏང་དུས་དཔེ་ཞེ་པོ་ཅིག་ནག་པོ་ཅིག་དང་། ཨ་ནི་དཔེ་གང་ཅིག་གཏིང་ནག་པོ་སེམས་པ་ནག་པོ་ཡིན་པ་ར་བྱུང་། དེ་འདྲ་ཅིག་གི་འགྱུར་བའི་སྡུག་བསྔལ་དེར་དེ་འདྲ་ཅིག་བསམ་ནས། གཞན་སེམས་ཅན་ཐམས་ཅད་ཀྱི་མཐའ་མེད་དུ་དཔེ་མྱོང་འགྱུར་གྱི་བདེ་བ་དེ་ཨ་ནི་མྱོང་བར་བྱེད་པ་ལ་དེའི་ཆ་རྐྱེན་དེ་ལ་ཨ་ནི་འགྱུར་བའི་སྡུག་བསྔལ་དེ་མགོ་སྐོར་བསླུ་བྲིད་བར་ཚུད་པ་དེ་ནས་ཕར་ཐར་པ་ཅིག་བྱས་ལ། དེ་གིས་ནི་མགོ་སྐོར་བསླུ་བྲིད་ག་ནས་བསླུ་སྲེད་ལྟ་བུའི་གི་bait་ལྟ་བུའི་གི་ད་སྡུག་བསྔལ་འདི། འགྱུར་བའི་སྡུག་བསྔལ་དེ་ངས་ཡང་སྣ་བུག་གཡོན་མ་ནས་ཡར་ལན་གསུམ་འཐེན་རོགས་གནང་། དེ་ན་ང་རང་ཚོ་དམིགས་སུ་བཀར་ནས་སོ་སོའི་ངོ་ཤེས་པ་དེ་འདྲ་ཡོད་པ་འདི་ནང་ལོགས་ནས་དེ་འདྲ་ཞིག་དཔེ་ད་དེ་ཟེར་བ་ག་ཚོད་རེད། དེ་ཅིག་ག་ཚོད་རེད། དེ་ད་འདོད་པའི་བདུད་རྩིའི་གཡེང་བ་ཟེར་ར། ད་བདུད་རྩིའི་གཡེང་བ་ཟེར་ལབ་པ་ནི་indulgence ལབ་དེ། བདུད་རྩིའི་གཡེང་བ། འོ་དེ་འདྲ་ཞིག་བདུད་རྩིའི་གཡེང་བ་ཡོད་དེ་ང་རང་ཚོ་ངོ་ཤེས་པ་དེ་འདྲ་ཡོད་པ་ཡིན་ན། དམིགས་བསལ་དོན་ཡོད་དུས་སྤྱིར་བཏང་སེམས་ཅན་གང་དག་ཡིན་ག་ཚོད་ད་ལྟ་དེ་འཁོར་བའི་སེམས་ཅན་དེ་ཚོ་ཁོ་རང་གི་རང་བཞིན་ཁོ་རང་ནི་འོ་དེ་ནས་ད་འགྱུར་བའི་སྡུག་བསྔལ་ལ་ཁོ་རང་དེ་འཐམས་བསྡད་ཡོད་རེད། དེ་གི་དེ་ལ་ཆགས་ནས་དེ་ལ་མགོ་བོ་འཁོར་བསྡད་ཡོད་རེད། ད་ཁྱད་པར་དུ་ཡང་ང་རང་ཚོ་ངོ་ཤེས་པ་དེ་འདྲ་ཡོད་པ་ཡིན་ན། ད་དེ་འདྲ་ཞིག་indulgence ད་གང་ལྟར་ཡིན་བདུད་རྩིའི་གཡེང་བ་དེ་འདྲ་ཞིག་ནང་ལ་བས་ཁོ་རང་ཚུད་བསྡད་མཁན་ཅིག་དེ་ཚོ་དམིགས་སུ་བཀར་ནས་གང་བྱས། ཨ་ནི་དེ་ཚོའི་གི་བས་བདུད་རྩིའི་གཡེང་བ་དེ་ཚོ་བདུད་རྩིའི་གཡེང་བ་བྱས་བསྡད་དེ། འོ་ད་དེ་ཚོ་ཨ་ནི་ཡང་ཅིག་སྣ་བུག་གཡོན་པ་ནས་ཡར་འཐེན་གྱི་ཡོད་པའི་མོས་པ་ན་ཡང་འཐེན་པ་སུ་མིན་ད། འོ་ལགས་སོ། ད་ཐ་མ་ཁྱབ་པ་འདུ་བྱེད་སྡུག་བསྔལ། ཡང་གཞན་སེམས་ཅན་ཐམས་ཅད་ཀྱི་ཁྱབ་པ་འདུ་བྱེད་སྡུག་བསྔལ་དང་སེམས་ཅན་ཐམས་ཅད་ཟེར་བ་དང་སོ་སོ་འདིར་བ་འཁོར་བ་པའི་སེམས་ཅན་ཟེར་བ་ཡང་། དགྲ་བཅོམ་པ་ཚོ་ཡིན་དུས་ཉན་ཐོས་རང་རྒྱལ་དགྲ་བཅོམ་པ་ཚོ་སེམས་ཅན་རེད། ཡིན་ན་འཁོར་བ་པ་མ་རེད་བ། མ་ཡིན་པ་ཚོ་འཁོར་བ་པའི་སེམས་ཅན་དེ་ཚོ་གི་འདུ་བྱེད་ཀྱི་སྡུག་བསྔལ། ད་འདུ་བྱེད་སྡུག་བསྔལ་མ་གཞི་དེ་གཅིག་པོ་དེ་ཡིན་དགོས་དོན་མ་རེད། འདུ་བྱེད་སྡུག་བསྔལ་མཉམ་དུ་ལ་ནི་ཡང་ཤེས་སྒྲིབ་ལེན་འདྲ་ཤེས་སྒྲིབ་ལེན་པ་ཡིན་ན་ནི་དགྲ་བཅོམ་པ་དེ་ཚོ་ལ་ལེན་ཆོག་གི་ཡོད་རེད། ད་ནི་འདུ་བྱེད་སྡུག་བསྔལ་བསམ་བཏང་པ་ཡིན་ན་འདུ་བྱེད་སྡུག་བསྔལ་གཙོ་བོ་དེ་ཡང་ནི་ཟག་བཅས་ལས་ཟག་བཅས་ཀྱི་ལས་དང་ཉོན་མོངས། དེའི་ནང་ནས་ཀྱང་བདག་འཛིན་མ་རིག་པ། འོ་དེ་ཚོའི་བས་ཁོ་རང་ད། དེ་ཚོའི་གི་གཉིད་ལམ་དེ་བས་ཁོ་རང་ནི་འཁོར་བའི་གཉིད་ལམ་དེ་བཏང་ཞིང་གཉིད་ལམ་དེ་སད་མ་ཆོག་ཅེས་མ་རིག་པ་བདག་འཛིན་མ་རིག་པ་དེ་གི་གཞན་དབང་དུ་གྱུར་གཉིད་སད་མ་ཆོག་ཅེས་ལྷག་ཏུ་འོ་འདི་ད། དེ་བདག་འཛིན་མ་རིག་པ་དེ་གི་ད་མགོ་སྐོར་བཏང་ནས་གཉིད་ལམ་དང་འཁོར་བའི་གི་ཀུན་རྫོབ་ཀྱི་སྤྲོས་པ་ཐམས་ཅད་སྤྲོས་བཞག་སྟེ། སྤྲོས་པའི་སྟེང་ནས་ཨ་ནི་འདི་ན་འཐམས་བསྡད་བྱས་ལྷག་ཏུ་ཡོད་པ་ཡིན་ཙང་གཉིད་ལམ་དང་གཉིད་སད་ཀྱི་མེད་པ་ཡིན་ཙང་། ད་གཉིད་སད་མ་བཅུག་མཁན་གྱི་བདག་འཛིན་ད་ཨ་ནི་གཉིད་ལམ་ནང་ལ་སྤྲོས་པ་སྤྲོས་བསྡད་མཁན་གྱི་བདག་འཛིན་མ་རིག་པ། དེ་ལས་ནི་ཆགས་སྡང་རྨོངས་གསུམ། འོ་དེ་ལས་ཟག་བཅས་ལས་དེ་ག་ཚང་མ་ཡར་འཐེན་གྱི་ཡོད་དྲན། ད་དེ་ནས་བྱས་ན་ནི་རང་དབང་མེད་པར་འཁོར་བའི་ནང་སྐྱེ་བ་ལེན་པ། འོ་ད་ཟག་བཅས་ཉེ་བར་ལེན་པ་ཕུང་པོ། འོ་དེ་ག་ནས་བྱས་ན་ཚོར་བ་ཟག་བཅས་ཀྱི་ཚོར་བ་བཏང་སྙོམས། འོ་དེ་ག་ཚང་མ་ཡར་འཐེན་གྱི་ཡོད། དགོངས་ནས་མི་ད་ནི་འོ་ཚོས་ལེན་རོགས་གནང་། འོ་ལགས་སོ། ད་འདི་ག་ལ་ཡིན་ཅི་ག་ཚོད་ལེན་པ་དེ་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ལེན་པ་ཟེར་བྱས། ད་དེ་ནས་ཨ་ནི་གསུམ་པ་དེ་ལ་བྱམས་པའི་དམིགས་པ་རྩལ་དུ་བཏོན། ད་སྤྱིར་བཏང་གཏོང་ལེན་སྒོམ་སྟངས་དེ་འདྲ་མ་འདྲ་ཡོང་གི་ཡོད་རེད། ད་ཡང་གཅིག་འགྲིག་པ་རེད་གཅིག་ནོར་བ་རེད་ཟེར་དེ་འདྲ་གང་ཡང་ཡོད་མ་རེད། ད་ང་ཚོས་བཤད་བསྡད་པ་འདི་འགྲིག་པ་བྱས་ཏེ་གཞན་མ་ཚང་མ་ནོར་བ་དེ་འདྲ་ཅིག་མ་རེད། ད་ག་ནང་གཏོང་ལེན་བྱས་ནས་སོ་སོའི་རྒྱུད་ཀྱི་ཨ་ནི་ཅིག་སྙིང་རྗེ་འཕེལ་འགྲོ་ཡ་དང་བྱམས་པ་འཕེལ་འགྲོ་ཡ་དེ་བྱུང་ཐུབ་ན་འགྲིག་གི་ཡོད་རེད། ཡིན་གཅིག་མིན་གཅིག་ཡང་ད་ཁོ་རང་གཅིག་གི་འདི་འགྲིག་པ་དང་གཅིག་གི་ནོར་བ་དེ་འདྲ་གང་ཡང་ཡོད་མ་རེད། ད་ང་ཚོ་ག་ཚོད་དུ་ཆ་ཚང་པོ་བྱུང་ན་ཡག་པོ་ཡོད་རེད་བ། ད་སྡུག་བསྔལ་ལ་དུས་སྡུག་བསྔལ་རིགས་གསུམ་ཀ་ཡོད་བསྡད་པ་བྱས་ན་དེའི་ནང་ལོགས་ན་སྡུག་བསྔལ་ཅིག་ཐེག་པ་ཆེན་པོ་ལ་ལྟོས་ཏེ་སྡུག་བསྔལ་དེ་ཨ་ནི་ཤེས་སྒྲིབ་དེ་ཤེས་སྒྲིབ་ཚུར་ལེན་ཡ་ད་འོ་འདིར་དགོངས་བཞེས་ཤོར་ལ་དེ་དེ་མ་ཤི་མ་གི་བར་ལ་སླེབས་དེར་ད་གཏོང་བ་འདི་ག་ཚོད་རེད། གཏོང་བ་འདི་སླེབས་ཡོད་རེད། ད་བྱམས་པའི་དམིགས་པ་རྩལ་དུ་བཏོན་གཏོང་བ་ཟེར་ད་རིམ་པ་ལྔ་པ་དེ་བྱམས་པའི་དམིགས་པ་རྩལ་དུ་བཏོན་ནས། རྩལ་དུ་བཏོན་ནས་གཏོང་བ་ཞེས། གཏོང་བ་ཟེར་དུས་སྦྱིན་པའི་དོན་རེད་བ། སྦྱིན་པའི་དོན་གཏོང་བ་ཟེར་དུས། ད་སྦྱིན་པ་དེ་ལ་ནི་སྦྱིན་པ་རིགས་བཞི་ཡོང་གི་ཡོད་རེད། ད་སྤྱིར་བཏང་སྦྱིན་པ་རིགས་མང་པོ་ཡོང་གི་འདུག་བ། ཡང་འདི་ནང་ལ་སྦྱིན་པ་རིགས་བཞི་དཔེ་ཆ་ནང་མཚན་ལྡན་རུ་བཤད་པ་ཡིན་ན་ཡང་སྦྱིན་པ་རིགས་བཞི་གསུངས་པ་ཅིག་ཡོད་རེད། ད་སྦྱིན་པ་རིགས་བཞི་དེ་ཨ་ནི་གཏོང་བ་དེ་ལ་ཨ་ནི་གཏོང་བ་བཞི་གནང་དགོས་ཡ་ཅིག་ད་གཏོང་བ་བཞི་བྱས་པ་ཡིན་ན་དང་པོ་དེ་ལ་ཡང་ཟང་ཟིང་གི་སྦྱིན་པ་བྱས། སྦྱིན་པ་བཞི་དང་པོ་ཟང་ཟིང་གི་སྦྱིན་པ་བྱས། ད་གཉིས་པ་ལ་བྱས་པ་ན་བྱམས་པའི་སྦྱིན་པ་བྱས། བྱམས་པའི་སྦྱིན་པ། ད་གསུམ་པ་ལ་བྱེད་པ་ནི་མི་འཇིགས་པའི་སྦྱིན་པ་བྱས། བཞི་པ་ལ་བྱེད་པ་ནི་ཆོས་ཀྱི་སྦྱིན་པ་བྱས་ནས། ད་དང་པོ་ཟང་ཟིང་སྦྱིན་པ། ཟང་ཟིང་སྦྱིན་པ་ཟེར་ན་རྒྱུ་ནོར་ལོངས་སྤྱོད་འོ་འདི་ད་ག་ན་ཡིན་ཟང་ཟིང་གི་ཆོས་རྣམས་སྤྲད་དེ་རེད་བ། ད་ཟང་ཟིང་སྦྱིན་པ། ད་དེ་ནས་བྱམས་པའི་སྦྱིན་པ། བྱམས་པའི་སྦྱིན་པ་ཟེར་སེམས་ཅན་མང་པོ་ཅིག་བརྩེ་བས་ཕོངས་ནས། བརྩེ་བས་ཕོངས་ནས་འོ་དེ་རེད་དེ་དུས་དུས་ཨ་ནི་ཅིག་བརྩེ་བ་སྤྲད་མཁན་ཅིག་བྱུང་བ་ཡིན་ན་སེམས་རང་ཤུགས་པ་ཁོ་སེམས་བདེ་འགྲོ་གི་ཡོད་རེད། ལུས་པོ་བདེ་ཐང་ཆགས་ཀྱི་ཡོད་རེད། སྤུ་གུ་ཆུང་ཆུང་འདྲ་པོ་ཆ་བཞག་ན་བརྩེ་བ་མེད་དུས་ཙམ་པ་ལ་བརྩེ་བ་མེད་པ་ཚོར་སྣང་བྱེད་དུས་སྤུ་གུ་དེ་གཟུགས་པོ་འཚར་ལོངས་བྱེད་སྐྱོ་པོ། ཨ་ནི་རྗེས་མ་བར་དུ་མང་པོ་རྒན་པ་ཆགས་དུས་ན་ཚ་ཕོག་ཆོག་ཆོག་ཨ་ནི་སེམས་མ་སྐྱིད་པ་སེམས་འཁྲུག་བསྡད་པ་དེ་འདྲ་ཡོང་གི་ཡོད་རེད། སོང་བྱམས་པ་དེ་བྱམས་པའི་གི་དེ་ཤུགས་ཅིག་རྩ་ཆེན་པོ་ཅིག་ལྷག་པར་དུ་མི་སྲོག་རླུང་འཕར་མཁན་དང་ཨ་ནི་དེ་ཡི་ད་ལྟ་ད་སྲོག་རླུང་གི་ནད་གཞི་གི་རིགས་ depression, anxiety དེ་འདྲའི་ཕོག་མཁན་འདྲ་ཡོད་པ་ཡིན་ན་དེ་ཚོ་ལ་བྱམས་པ་བརྩེ་བ་སྤྲད་དགོས་པ་དེ་ཤུགས་གལ་ཆེན་པོ་ད་བྱམས་པའི་སྦྱིན་པ་བྱས། ད་མི་འཇིགས་པའི་སྦྱིན་པ་ཟེར་ན་ནི་གཞན་ག་ནས་ཡིན་ཅིག་སེམས་ལ་དངངས་སྐྲག་སྐྱེ་ཡག་གི་རིགས། འོ་ད་སེམས་གཞན་དངངས་སྐྲག་སྐྱེ་རིགས་དེ་འདྲ་ཡོད་པ་ཡིན་ན་ད་དངངས་སྐྲག་དེ་ཕར་སེལ་ཡག་གི་མི་འཇིགས་པ་སྦྱིན་པ། དངངས་སྐྲག་བྱུང་མ་བཅུག་པ། འོ་དེ་མི་འཇིགས་པའི་སྦྱིན་པ་དེ་གལ་ཆེན་པོ་ཞིག་རེད། ད་ང་ཚོ་སྲོག་ཆགས་སྲོག་སྐྱོབ་ཡས་དང་ལྷག་པར་དུ་ང་ཚོ་དཀར་སྐྱོང་བྱས་ད་ཚོ་དཔེ་གནད་འགག་ཡོང་བ་དེ་དཀར་སྐྱོང་བྱེད་དུས་ཙམ་པ་ལ་ག་ནི་མི་འཇིགས་པའི་སྦྱིན་པ་ཆགས་ཀྱི་ཡོད་རེད། མི་འཇིགས་པའི་སྦྱིན་པ། འོ་ད་དེ་ནི་མི་འཇིགས་པའི་སྦྱིན་པ་དེ་སོང་། ད་དེ་ནི་ཆོས་ཀྱི་སྦྱིན་པ། ད་སྦྱིན་པའི་ནང་མཆོག་ཏུ་གྱུར་པ་ལ་ཆོས་ཀྱི་སྦྱིན་པ་ཡིན་གསུངས་པ་རེད། སྦྱིན་པའི་ནང་མཆོག་ཏུ་གྱུར་པ་ད་ཆོས་ཀྱི་གནད་འགག་དེ་ཤེས་སོང་ན་ཨ་ནི་ཟང་ཟིང་དེ་ལ་བརྟེན་འགྲུབ་ཀྱི་ཡོད་རེད། བྱམས་པ་ཡང་དེ་ལ་བརྟེན་འགྲུབ་ཀྱི་ཡོད་རེད། ད་དེ་ནས་འདི་ག་ཚོད་རེད། མི་འཇིགས་པ་ཡང་དེ་ལ་བརྟེན་བྱུང་གི་ཡོད་རེད། སོང་ཙང་ཆོས་ཀྱི་སྦྱིན་པ་དེ་བྱུང་དུས་སྦྱིན་པ་ཐམས་ཅད་དེ་གི་གོ་ཆོད་འགྲོ་གི་ཡོད་རེད། སོང་ཙང་ཆོས་ཀྱི་སྦྱིན་པ་ཞུ་ས་ཆེན་པོ་བརྩིས་ནས་ད་འཕྲལ་འཕྲལ་གྱི་བདེ་བ་མ་ཡིན་པ་གཏན་གྱི་བདེ་བ་མཐར་ཐུག་སྒྲུབ་པའི་གི་རྒྱུ་ཆ་དེ་སྤྲད་ཀྱི་ཡོད་རེད། སྦྱིན་པ་དེ་སྦྱིན་པ་མཆོག་གྱུར་པ་ཆགས་ཀྱི་ཡོད་རེད། ད་ཆོས་དེ་ལ་བྱེད་པ་ན་ཆོས་དེ་ལ་ཡང་ང་ཆོས་རིམ་པ་གསུམ་རིམ་པ་བཞི་རུ་བྱས། དང་པོ་དེ་ལ་ཨ་ནི་ངེས་འབྱུང་གི་བསམ་པའི་ཆོས། དེ་ནས་བྱང་ཆུབ་སེམས་ཀྱི་ཆོས། དེ་ནས་སྟོང་ཉིད་ལྟ་བའི་ཆོས། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཆོས་ལ་ཆོས་བཞི། ག་རེ་ཡིན་པ། དང་པོ་ངེས་འབྱུང་བསམ་པའི་ཆོས། ཐེག་པ་བྱང་ཆུབ་སེམས་ཀྱི་ཆོས། ཨ་ནི་སྟོང་ཉིད་ལྟ་བའི་ཆོས། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་ཆོས་ཟེར་ནས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་ཆོས་ཟེར་ནས་ཆོས་བཞི། ད་ཆོས་བཞི་ལ་ད་དང་པོ་དེ་ངེས་འབྱུང་བསམ་པའི་ཆོས་དེ་མར་བསླབ་ཡོང་དུས་དེའི་རྐྱེན་གྱིས་སེམས་ཅན་སྡུག་བསྔལ་ལས་གྲོལ་འགྲོ་གི་ཡོད་རེད། ང་རང་ཚོ་ཅིག་ངེས་པར་འབྱུང་བ་ཟེར་ཙམ་པ་ལ་ཨ་ནི་སྡུག་བསྔལ་གང་ལ་བརྟེན་ནས་རྒྱུ་ཨ་ནི་སྡིག་པའི་ལས། སྡུག་བསྔལ་གང་ལ་བརྟེན་ནས་བྱུང་བའི་རྒྱུ་ཟག་བཅས་ལས་དང་ཉོན་མོངས་པ། འོ་དེ་ཚོ་ལས་ངེས་པར་འབྱུང་འགྲོ་གི་ཡོད་རེད། དེ་ཚོ་ལས་ངེས་པར་འབྱུང་འགྲོ་དུས་སྡུག་བསྔལ་ལས་ཐར། འཁོར་བའི་སྡུག་བསྔལ་ལས་ཐར་འགྲོ་གི་ཡོད་རེད། སོ་ངེས་འབྱུང་དེ་གིས་རང་སྡུག་བསྔལ་ལས་གྲོལ་བ་དེ་བྱས། ད་སེམས་ཅན་རྣམས་རོ། ད་སེམས་ཅན་ལ་ངེས་འབྱུང་གི་ཆོས་དེ་བསྟན་པ་དེ་གིས་སེམས་ཅན་ལ་སྡུག་བསྔལ་ལས་གྲོལ་བར་བྱེད་པའི་དགོས་པ་ཡོད་རེད། ད་དེ་ནས་སེམས་ཅན་ལ་ཨ་ནི་བྱང་ཆུབ་སེམས་ཀྱི་ཆོས་དེ་བསྟན་ཡོང་དུས་སེམས་ཅན་ལ་སངས་རྒྱས་ས་ལ་བགྲོད་པར་བྱེད་པའི་བདེ་བ་མཐར་ཐུག་དགོས་པའི་གི་དགོས་པ་ཡོད་རེད། བྱང་ཆུབ་སེམས་ལ་བརྩམས་པའི་ཆོས། འོ་དེ་ནི་ད་དེ་ནི་སྟོང་ཉིད་ལྟ་བ་ལ་བརྩམས་པའི་ཆོས་དེ་གིས་ཨ་ནི་ཅིག་གོང་གི་ཆོས་གཉིས་ངེས་འབྱུང་བསམ་པ་བྱང་ཆུབ་སེམས་གཉིས་ཀ་ལ་འདུན་པ་རེད་པ། འདུན་པ་དངོས་གནས་ད་འཁོར་བ་ཐར་རོགས་བྱས་ན་དྲན་པ་དང་། སངས་རྒྱས་གོ་འཕང་ཐོབ་རོགས་བྱས་ན་དྲན་པ་འདུན་པ་རེད། འདུན་པ་གཉིས་དེ་གི་དོན་འགྲུབ་པར་བྱེད་པ་དེ་ཨ་ནི་ལག་ལེན་ལ་ཨ་ནི་སྟོང་ཉིད་ལྟ་བའི་གི་བྱེད་དགོས་ཡོད་རེད། སོ་སྟོང་ཉིད་ལྟ་བའི་ཆོས་དེ་ལ་བསམ་ནས་ཨ་ནི་ངེས་འབྱུང་བསམ་པ་དང་བྱང་ཆུབ་སེམས་ཀྱི་ཆོས་གཉིས་ཀྱི་དགོས་པ་སྒྲུབ་པར་བྱེད་མཁན་དེ་སྟོང་ཉིད་ལྟ་བའི་ཆོས་དེ་གི་སྟོང་ཉིད་ལྟ་བ་ལ་བརྩམས་པའི་ཆོས་དེ་གི་བྱེད་ཀྱི་ཡོད་རེད། ད་དེ་ནས་ཨ་ནི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ལ་བརྩམས་པའི་ཆོས་དེ། ད་དེ་ཉིད་ལ་བརྩམས་པའི་ཆོས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ལ་བརྩམས་པའི་ཆོས་དེ་ལ་བརྟེན་ནས་ང་རང་ཚོ་གི་རང་གི་རྒྱུད་ཀྱི་ད་ཉོན་སྒྲིབ་དག་པར་བྱེད་པ་དང་ཤེས་སྒྲིབ་དག་པར་བྱེད་པ་དང་། མགྱོགས་ནས་མྱུར་དུ་དག་པར་བྱེད་ཡ། ཨ་ནི་མགྱོགས་ནས་མྱུར་དུ་ཇི་ཙམ་གྱིས་མགྱོགས་ནས་མྱུར་དུ་དག་པར་བྱེད་པ་དེ་ཚོད་ཅིག་གིས་སེམས་ཅན་གྱི་དོན་མགྱོགས་པོ་བྱེད་ཐུབ་ཡོད་རེད། སོང་ཙང་སེམས་ཅན་གྱི་དོན་ཛ་དྲག་ཞེ་པོ་ཅིག་མེད་ཙང་ཨ་ནི་མགྱོགས་ནས་མྱུར་དུ་ང་རང་ཚོ་འདི་ག་ཚོད་རེད་ད། ཉོན་སྒྲིབ་ཤེས་སྒྲིབ་དག་པར་བྱེད་པའི་སྟོང་ཉིད་རྟོགས་པའི་ཤེས་རབ་ནུས་པ་ཁྱད་པར་ཅན་སྤེལ་དགོས། འདི་སྟོང་ཉིད་རྟོགས་པའི་ཤེས་རབ་ནུས་པ་ཁྱད་པར་ཅན་སྤེལ་བར་བྱེད་པ་ལ་ཨ་ནི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཟེར་ནས་ད་ཆོས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་ཆོས་འདི་ད་མར་སྦྱིན་དགོས་ཡོད་རེད། འོ་ད་ཆོས་དེ་བཞི། ད་ངོ་ད་ཅི་ན་བཞི་ཡིན་ད་སྒོམ་གྱི་ཡིན་ད། ད་སྒོམ་པའི་རིམ་པ་འོ་ན་བྱེད་ཡོང་དུས་ཨ་ལས་དང་པོ་ཟང་ཟིང་གི་སྦྱིན་པ་བྱས། ད་ཟང་ཟིང་སྦྱིན་པ་ལ་བྱེད་དུས་ཙམ་ང་ཚོས་མ་ད་ཟང་ཟིང་སྦྱིན་པ། ཟང་ཟིང་སྦྱིན་པ་སོ་སོ་ལ་ཡོད་བསྡད་པའི་གི་ཨ་ནི་སོ་སོ་གི་བདག་གིར་བཟུང་བའི་གི་ཨ་ནི་དངོས་པོ་ཡིད་དུ་འོང་བ། འོ་དེ་འདྲའི་རོ་དེ་འདྲའི་དང་བདག་གིར་མ་བཟུང་བ་ཡིན་ནའི་བདག་ཏུ་མཛེས་སྡུག་ལྡན་པའི་ཆོས་གང་དང་གང་ནས་ཅི་ག་སོ་རེད། དེ་རྩི་ཤིང་དང་མེ་ཏོག་དང་ཁང་པ་དང་མཛེས་སྡུག་ལྡན་པ་དེ་འདྲ་ཡིན་པ་ཡིན་ནའི་ད་འཇིག་རྟེན་ཡོངས་རྫོགས་དེ་གང་ཡོད་པ་ཐམས་ཅད་ལ་སེམས་ཅན་ཐམས་ཅད་རང་རང་ལ་མཁོ་བའི་གི་ཨ་ནི་ཅི་ག་སོ་རེད། དེ་བདོག་པའི་ཆོས་རྣམས་ཨ་ནི་སྦྱིན་གྱི་ཡོད་བསམ་པར་བྱས། དེ་ཡང་ཨ་ནི་དགེ་བའི་རྩ་བའི་འབྲས་བུ་ཡིན་པ་ཡིན་ཙང་ཨ་ནི་བདོག་པའི་ཆོས་ཟང་ཟིང་གི་ཆོས་ཟང་ཟིང་གི་ཆོས་དང་དེ་དག་གིས་འགྲུབ་པར་བྱེད་པའི་རྒྱུ་དགེ་བའི་རྩ་བ་རྣམས་ཐམས་ཅད་ཨ་ནི་རང་གི་སྣ་བུག་གཡས་པ་ནས་དབུགས་མར་གློད་པའི་སྐབས་ལ་སྣ་བུག་གཡས་པ་ནས་ཨ་ནི་ཅི་ག་སོ་དེ་ལྟ་བུའི་ཅི་ག་སོ་ད་ཟང་ཟིང་གི་བདོག་པའི་ཆོས་དེ་ཚོ་དང་དེ་དག་གི་རྒྱུ་ཨ་ནི་ཅི་དགེ་བའི་ཆོས་རྣམས། དགེ་བའི་བློ་རྣམས་ཨ་ནི་སོ་སོའི་སྣ་བུག་གཡས་པ་ནས་བདུད་རྩི་དང་འོད་དཀར་པོའི་རྣམ་པ་ལ་ཕྱུང་ནས་ཨ་ནི་མར་ཕྱུང་ནས་སེམས་ཅན་ལྷག་པར་དུ་ཡང་ཨ་ནི་ཅིག་ཟང་ཟིང་གི་ཆོས་ཀྱིས་ཕོངས་པའི་གི་སེམས་ཅན་རྣམས་ལ་མར་ཕོག་པ་ཙམ་གྱིས་ཨ་ནི་རང་རང་གི་འདོད་པའི་གི་ཟས་དང་ཁང་པ་དང་གོས་དང་ག་རེ་དགོས་ཀྱི་ཡོད་པ་ཡིན་ནའི་འོ་དེ་དང་དེའི་རྣམ་པར་གྱུར་སོང་དྲན་ནས་ཨ་ནི་འདུག་བཞིན་ད་དེ་ག་ཚང་མ་ལོ་ཟས་གོས་དང་ཟས་གོས་ཁང་པ་ལ་སོགས་པ་དེ་ཚོ་གིས་ཕོངས་པ་མེད་པར་གྱུར་ནས་ད་ཡག་པོ་ཞིག་བྱུང་སོང་དྲན་དགའ་བོ་དགའ་མེད་རེད། འོ་ད་ནང་ཐེངས་མ་གསུམ་མིན་ད། ལགས་སོ། ད་དེ་ནས་གཉིས་པ་བྱམས་པའི་སྦྱིན་པ། ད་དེ་ད་ག་ནང་བཞིན་བྱས་སོ་སོ་གི་སྣ་བུག་ནས་དབུགས་མར་བཏང་བའི་སྐབས་ལ་ཨ་ནི་སོ་སོ་གི་ཅི་ག་སོ་བྱམས་པ་བྱམས་སྙིང་བྱང་ཆུབ་སེམས་བསྒོམ་པ་དང་། འོ་ད་དེ་འདྲའི་གི་དགེ་བའི་རྩ་བ་གང་ཡོད་པ་དེ་དག་ཐམས་ཅད་ཨ་ནི་ཅི་ག་སྣ་བུག་གཡས་པ་ནས་མར་དབུགས་བཏང་བའི་མར་དབུགས་མར་ཅན་དེ་ག་སོ་རེད། འབྱུང་བའི་སྐབས་ལ་མར་འབྱུང་བ་ཙམ་དབུགས་མར་གློད་པའི་སྐབས་ཟེར་གྱི་རེད། དབུགས་འབྱུང་བའི་སྐབས་ལ་སྣ་བུག་གཡས་པ་ནས་འོད་དཀར་པོ་བདུད་རྩི་དཀར་པོའི་རྣམ་པ་ལ་གྱུར་ནས་ཨ་ནི་སེམས་ཅན་ཐམས་ཅད་ལ་ཕོག་པ་ཙམ་གྱིས་ཨ་ནི་སེམས་ཅན་དེ་ག་སོ་ད་ད་ལྟ་བུ་རི་ཐག་ཆོད་པ་དང་། ཨ་ནི་སྲོག་རླུང་གི་ནད་རིགས་འདྲ་མི་འདྲ་ཤོར་དུས་ད་མྱ་ངན་གྱིས་གཟིར་བ་དང་། དེ་གའི་ཚང་མ་ལོ་ལ་ཨ་ནི་བདུད་རྩི་རྣམ་པ་དེ་ཕོག་པ་ཙམ་གྱིས་དེ་དག་ཨ་ནི་སངས་རྒྱས་བཅོམ་ལྡན་འདས་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་དག་འཕགས་པ་སྤྱན་རས་གཟིགས་རྗེ་བཙུན་སྒྲོལ་མ་དང་རྗེ་བཙུན་འཇམ་པའི་དབྱངས་དང་རྒྱལ་བ་བྱམས་པ་མགོན་པོ་དང་དེ་ནས་རྒྱལ་བ་ཕྱག་ན་རྡོ་རྗེ་དང་དེ་འདྲའི་རྣམ་པ་ལ་བར་གྱུར་ནས་ཨ་ནི་ཁོང་ཚོར་མར་ཅི་ག་སོ་རེད། ཅིག་གཟེངས་བསྟོད་དབུགས་དབྱུང་མཛད། ཁོང་ཚོ་དཀའ་ངལ་ཡོད་པ་ནས་ཕར་ཉན། ཨ་ནི་དཔེ་བརྩེ་བའི་རང་མདངས་ཀྱིས་མར་གཟིགས། ཁོང་ཚོའི་བསམ་བློའི་ནང་ལ་དཔེ་ཁོང་ད་ང་ལ་བརྩེ་བ་བྱེད་མཁན་ཞིག་འདུག་དྲན་ནས་སེམས་ལྷོད་ཤིག་ཤིག་ཆགས་འགྲོ། ཨ་ནི་སོ་སོ་ཡིན་པ་ནས་འདི་ནང་ལོགས་ལ་ཚུད་ནས་སོ་ཕ་གི་ནང་ལ་ཡོད་པ་བྱས་ནས་སོ་སོ་ཡིན་པ་ནས་ཨ་ནི་ཁོང་ཚོ་ལ་དཔེ་ཁོང་ཅིག་ག་སོ་རེད། ཁྱེད་རང་ཚོ་སེམས་ཁྲལ་བྱེད་དགོས་མ་རེད། ང་ཚོ་འདུག་བ། ང་ཚོས་རོགས་པ་བྱེད་ཀྱི་རེད་བ་ཟེར་ནས་འོ་འདི་འདྲ་བྱས་ནས་ཕར་ཕྱོགས་སུ་སེམས་ལྷོད་ཤིག་ཤིག་ཆགས་ནས་ད་སྡུག་བསྔལ་གྱི་མྱ་ངན་ལས་དཔེ་སངས་ནས་འོ་དེ་འདྲ་བྱུང་སོང་བསམ་པའི་ཐེངས་མ་གསུམ་གནང་རོགས་གནང་། འོ་ད་ཁོ་ཚང་མ་བར་དུ་མྱ་ངན་སངས། ཨ་ནི་བར་དུ་སེམས་ཀྱི་ད་གང་ལྟར་ཡིན་ཅིག་དངངས་སྐྲག་དང་འཇིགས་པ་དང་ག་རེ་འདི་ག་ལས་སངས་ནས་ད་བར་ལྷོད་ལྷོད་ཆགས་སོང་དྲན། འོ་ལགས་སོ། ད་དེ་ནས་གསུམ་པ་འདི་མི་འཇིགས་པའི་སྦྱིན་པ། ད་མི་འཇིགས་པའི་སྦྱིན་པ་ཟེར་གསུངས་པ་ལ་ནི་ད་ག་ནང་བཞིན་བདུད་རྩི་མར་སོང་ནས་སེམས་ཅན་ལྷག་པར་དུ་འཇིགས་པ་དང་ད་ལྟ་འཇིགས་པའི་གི་ངང་ལ་ཚུད་དེ་དེ་དང་ལྡན་བཞིན་པ། འཇིགས་པའི་གི་བས་སེམས་བར་དུ་འཁྲུགས་བསྡད་པ་དང་དེ་འདྲའི་བར་འཁྲུགས་དང་འཁྲུགས་བཞིན་པ་འོ་དེ་འདྲའི་ད་ག་ནང་ཡིན་KFC་ནང་ལ་ཡོད་དེ་ཡོད་རེད། ཨ་ནི་འཇིགས་སྐུལ་བའི་གི་ལག་པ་ལ་ཐེབས་བསྡད་པ་དེ་ཡོད་རེད། དམག་ནང་ལ་ད་ལྟ་དུ་ཞུགས་པ་དེ་འདྲ་ཡོང་གི་ཡོད་རེད། དེ་གཅིག་ཀྱང་མ་རེད་པ། འདི་ག་ནང་བཞིན་ད་ལྟ་བར་ཁྱིམ་ཚང་ནང་ལ་ཡིན་པ་ནས་ཀྱི་བར་དུ་བཟའ་ཚང་གཅིག་གིས་གཅིག་སྡུག་པོ་དང་མ་རུང་ཡང་ཁྱིམ་ཚང་སོ་སོའི་གི་གཅིག་ག་རེ་ཨིན་ལོ་ཟེར་དུ་ད་ག་ནང་བཞིན་སོ་སོའི་གཅིག་བཟའ་ཚང་གི་ནང་མི་སོ་སོ་སྡུག་པོ་དང་མ་འདྲ་བ་དེ་འདྲ་དང་ཨ་ནི་ཡང་མི་རྐུན་ཇག་མི་ཇག་པ་ངན་པ་དེ་ཚོ་ཇག་པ་དང་དེ་འདྲའི་བར་ཁོ་རང་གཅིག་དེ་འདྲའི་ངན་པ་དེ་ཚོས་ཨ་ནི་སྡུག་པོ་ཞུ་བཏང་མ་རུང་དེ་ག་ཚང་མ་དྲན་པ་བྱས་ནས་ཨ་ནི་དེ་ཚོ་ལ་ཁྱེད་རང་བདུད་རྩི་མར་སོང་པ་བསམ་གི། ཨ་ནི་བདུད་རྩི་ནི་ཡོད་སྐབས་ལ་མར་ཕོག་པ་བསམ་གི། ཨ་ནི་ཁྱེད་རང་བས་ཁོ་རང་ཁྱེད་རང་དངོས་སུ་ཁོ་རང་ཕ་གིར་སླེབས་ནས་ཨ་ནི་ཇག་པ་དེ་ཚོས་དཔེ་དེ་བ་ཞིག་འཇིགས་པ་རེད། འཇིགས་པ་མཉམ་དུ་སྐད་ཆ་བཤད། སྐད་ཆ་བཤད་ནས་འོ་ད་མི་དེ་གློད་རོགས་བྱེད། འོ་ད་མི་དེ་གློད་ཁྱེད་རང་དངུལ་ག་ཚོད་དགོས་ནས་ངས་སྤྲད་ཀྱི་ཡིན་ཟེར་ནས་ཨ་ནི། དེ་ལས་གློད་པ་དང་དཔེར་ན་KFC་རེ་བ་ཆ་བཞག་ན་འོ་ད་བྱ་དུས་སུ་གློད་རོགས་གནང་། ཁྱེད་རང་དངུལ་དགོས་ན་དངུལ་ག་རེ་ངས་སྤྲད་ཀྱི་ཡིན་ཟེར་གློད་པ་འདྲ་པོ་དེ་འདྲ་དང་། དཔེར་ན་ཟ་ཁང་ཆེན་པོ་དེ་ཚོ་ཡིན་པ་ནས་ཟ་ཁང་ཆེན་པོའི་ནང་གི་ཨ་ནི་ཅིག་ག་ཚོད་ཉ་སོ་ག་ཚོད་ད་ཆུ་མཛོད་ཟེར་བ་ད་ཆུ་མཛོད་ཆུང་ཆུང་ཆུང་འདུག་འདུག་བ་ད་ཝ་ཊར་ཊེང་ཆུ་ཆུང་ཆུང་དེ་འདྲ་འོ་དེ་ནང་ལོགས་ལ་ཉ་དེ་ཚོ་དེ་ཚང་མ་ད་ག་ནང་བཞིན་དེ་ག་ཚོད་རེད་མ་བྱན་ཆེན་མོ་གི་ཡར་ལེན་བྱས་ནས་སྡུག་པོ་འདུག་བ། འོ་དེ་ཚོ་ཡང་དྲན་པ་བྱས་ནས། མ་བྱན་ཆེན་མོར་དང་ཁྱེད་ཚོས་གློད་རོགས་གནང་། དངུལ་ག་ཚོད་དགོས་ནས་ངས་སྤྲད་དགོས་ཟེར། ད་དེ་ནས་ཨ་ནི་བློ་ཚོད་ཀྱིས་ལྕོགས་ན་བློ་ཚོད་ཀྱིས་ལྕོགས་པ་ཡིན་ན་ཨ་ནི་བས་ཁོ་རང་ནས་དཔེར་ན་སྡིག་སྲིན་ཆེན་པོ་དེ་ཚོ་ཡར་འགྲོ་རྐང་ལག་དེ་ཚོ་གཏུབ་བཞག་ནས་བས་ཁོ་གསོན་པོ་གསོན་པོ་བས་སྣུམ་ནང་སྐྲག་གི་འདུག་འོ་ནི་ད་དེ་གློད་རོགས་བྱེད། དངུལ་ག་ཚོད་དགོས་ནས་ངས་སྤྲད་དགོས་ཟེར། ད་གློད་ཀྱི་མེད་ཟེར་ན་ཁྱེད་རང་ཡིན་གཅིག་མིན་གཅིག་སྐྲག་དགོས་ན་ང་སྐྲག་རོགས་བྱེད། ངའི་རྐང་ལག་ཕར་བཅད་རོགས་གནང་། ང་གསོན་པོ་བས་ཁྱེད་རང་གློད་རོགས་གནང་། ཨ་ནི་ཁོས་བས་ཁོ་རང་ནས་ཁྱེད་རང་གི་རྐང་ལག་ཕར་གཏུབ་ཀྱི་ཡོད་པ་དང་ད་གཏུབ་པའི་སེམས་ལ་ཞེད་སྣང་སྐྱེ་ཡོང་བ་འདི་རང་བཞིན་སུ་ནུས་ཀྱི་ཡོད་རེད། ཨ་ནི་ཁྱེད་རང་གསོན་པོ་བས་སྣུམ་ཚ་པོ་ནང་བླུགས་ཡོད་པ་སྣུམ་བས་ཁོལ་བ་འདི་བླུགས་ཡོད་བླུགས་ཡོད་ད་ང་ཤི་སོང་བསམ་པ་རེད་ཤི། འདི་རང་བཞིན་སུ་ནུས་ཀྱི་ཡོད་རེད། ད་ངས་བས་སེམས་ཅན་རྣམས་བས་སྐྱོབ་ནས་ང་རང་ཤི་ནས་ཤི་སེམས་ཅན་སྐྱོབ་དགོས། འོ་ད་འདི་བློ་གིས་ལྕོགས་ན་འདི་གནང་བའི་དེ་རེད་གནང་རྒྱུ་བྱས། བློ་ཡིས་མ་ལྕོགས་ན་ད་ཅི་ཞུས་པ་ནང་བཞིན་བྱས་ན་ནི་བསམ་བློའི་ནང་ལོགས་ལ་དངུལ་ག་ཚོད་དགོས་ནས་ངས་བས་དངུལ་གྱི་ཕར་བླུགས་ནས་ད་དངུལ་ག་ཚོད་དགོས་ནས་ངས་སྤྲད་དགོས། ཨ་ནི་དེ་གློད་རོགས་ཟེར། གློད་ནས་ཨ་ནི་སེམས་ཅན་དེ་དང་དེ་གང་ཟག་དེ་དང་དེ་ཨ་ནི་རང་གི་ཕ་མ་དང་སྤུན་མཆེད་དང་བཟའ་ཚང་དང་བུ་ཕྲུག་དང་འོ་དེ་ཚོ་མཉམ་དུ་ཐུག་ན་ནི་སེམས་བག་ཡངས་ཡངས་བྱས་ནས་སྐྱིད་པོ་བྱས་ནས་ད་སྡུག་བསྔལ་འཇིགས་པ་ལས་གྲོལ་སོང་། འཇིགས་པ་ལས་ཐར་བའི་གི་སེམས་ནང་པའི་ཡངས་ཤ་ཐོབ་པའི་སེམས་ནང་སྐྱིད་སྣང་ཡངས་ཤ་འོ་དེ་འདྲ་ཅིག་བས་ཁོ་རང་དེ་བྱུང་སོང་བསམ་ན་དགའ་བ་སྒོམ། ཡ་ད་ལན་གསུམ་གནང་རོགས་གནང་། འོ་ལགས་སོ། ད་མི་འཇིགས་པའི་སྦྱིན་པ་བྱས། ད་ཐ་མ་དེ་ཆོས་ཀྱི་སྦྱིན་པ། ད་ཆོས་ཀྱི་སྦྱིན་པ་དེར་ཐོན་ཞུས་པ་ནང་བཞིན་ངེས་འབྱུང་བསམ་པ་བྱང་ཆུབ་སེམས་སྟོང་ཉིད་ལྟ་བ་ཨ་ནི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཟེར། ད་ཐ་མ་ངེས་འབྱུང་བསམ་པ་ལས་བརྩམས་པའི་ཆོས། ཨ་ནི་ང་རང་ཚོ་བདུད་རྩི་འོད་ཀྱི་རྣམ་པ་སྣ་ཁུང་ནས་མར་བྱུང་བའི་སྐབས་ལ་ཨ་ནི་དེ་གའི་དམ་ཆོས་པ་སེམས་ཅན་རྣམས་དང་འཕྲད་པ་ཙམ་གྱིས། འཕྲད་པ་ཙམ་གྱིས་ཨ་ནི་དེ་དག་ཐམས་ཅད་དེ་བཞིན་གཤེགས་པ་སངས་རྒྱས་བཅོམ་ལྡན་འདས་སྐུ་རུ་གྱུར་པ་དང་། ཨ་ནི་སངས་རྒྱས་པའི་རྒྱལ་བ་རིན་པོ་ཆེའི་སྐུ་རུ་གྱུར་པ་དང་། ད་ག་ནང་བཞིན་འཕགས་པ་སྤྱན་རས་གཟིགས་དང་དེ་འདྲ་གི་ད་སངས་རྒྱས་བྱང་ཆུབ་སེམས་དཔའི་སྐུ་རུ་སྤྲུལ་ནས་སྐུ་རུ་གྱུར་ནས་ཨ་ནི་ངེས་འབྱུང་བསམ་པ་ལས་བརྩམས་པའི་ཆོས་བསམ་ཆོས་གསུངས་ནས། འོ་ད་སྡིག་པ་ཅི་ཡང་མི་བྱ་ཞིང་རང་གི་སེམས་ནི་ཡོངས་སུ་བཏུལ། དེ་ནི་སངས་རྒྱས་བསྟན་པའི་ཁམས། ཨ་ནི་ཅིག་སོ། དེ་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་ནང་བཞིན་བྱས་ནས་འོ་འདུག་བྱས་ད་ཆོས་གསུངས་ནས་ཆོས་གསུངས་ནས་ད་སེམས་ཅན་རྣམས་ངེས་པ་རྙེད། འོ་ད་ང་རང་གི་སྡུག་བསྔལ་ཚང་མ་རུ་ང་རང་གི་སྡིག་པ་བསགས་བཞག་པའི་འབྲས་བུ་རེད་འདུག་སྡིག་པ་དེ་ཚོ་སྤང་དགོས་འདུག་སྡིག་པ་དེ་ངེས་པར་འབྱུང་དགོས་འདུག་བསམ་པའི་ངེས་པ་རྙེད། ངེས་པ་རྙེད་ད་དམ་བཅའ་བྱས། འོ་དེ་འདྲ་ཞིག་བྱས་ནས་ད་ངེས་འབྱུང་བསམ་པའི་གི་ཆོས་རྣམ་པར་དག་པ་ཞིག་རྒྱུད་ལ་སྐྱེས་ནས་ཁོ་ཚོ་སྡུག་བསྔལ་ལས་ཐར་ཡས་ཀྱི། སྡུག་བསྔལ་ལས་ཐར་ཡས་ཀྱི་ཨ་ནི་ངེས་འབྱུང་བསམ་པ་ཚད་ལྡན་ཞིག་རྒྱུད་ལ་སྐྱེས་སོང་བསམ་པ་ཞིག་སྒོམ་པ་རེད། ཨ་ནི་དགའ་བ་སྒོམ། དེ་ཡང་སེམས་ཅན་གཅིག་མ་ཡིན་པ་སེམས་ཅན་མཐའ་ཡས་པ་གྲངས་ལས་འདས་པ། མདོར་ན་ད་ག་ན་འཁོར་བའི་སེམས་ཅན་ཐམས་ཅད་ལ་ངེས་འབྱུང་བསམ་པ་རྣམ་པར་དག་པ་ཞིག་སྐྱེ་བའི་གི་རྒྱུ་རུ་འགྲོ་སོང་སྐོར་ལ་འདུག་སྒོམ་པ་ཞིག་རོགས་གནང་། ཐེངས་མ་གསུམ་གནང་རོགས་གནང་། འོ་འདི་འདྲ་བ་བྱས། ད་དེ་ནས་བྱང་ཆུབ་སེམས་ཀྱི་ཆོས་གཅིག་པ་གཅིག་རྐྱང་བྱས། ད་དེ་ནས་ཕལ་ཆེར་སོ་སོའི་སྣ་བུག་གཡས་པ་ནས་དབུགས་མར་བྱུང་བའི་སྐབས་ལ་འོད་དང་བདུད་རྩི་ཐམས་ཅད་སེམས་ཅན་ལ་འཕྲད་པ་བསམ་ང་ནི་ཅིག་ག་སུ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམ་པར་གྱུར་ནས། འོ་ད་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པའི་རྣམ་པར་གྱུར། རང་ཡང་འདི་མཉམ་དུ་ཡོད་པ་བྱས། རང་ཡང་ཡོད་པའི་ཐོག་ནས་ཨ་ནི་སེམས་ཅན་ལ་འཕྲད་པ་བསམ་ག་ནི་ཅིག་ག་སུ་རེད། བྱང་ཆུབ་སེམས་ལས་བརྩམས་པའི་ཆོས་གསུངས་ནས་སེམས་ཅན་ཐམས་ཅད། འོ་ད་ཡིན་ན་ངས་སེམས་ཅན་ལ་སྡང་པོ་བྱེད་རྒྱུ་མི་འདུག་སེམས་ཅན་ལ་བརྩེ་བ་བྱེད་དགོས་ཀྱི་འདུག་འོ་ན་གཉེན་དུ་ཁུར་དགོས་ཀྱི་འདུག་ཨ་ནི་མཐའ་གཅིག་ཏུ་བད་ཁོ་རང་ད་གཉེན་དུ་ཁུར་ཡི་བསམ་པ། ངེས་པ་རྙེད་ནས་ད་གཉེན་དུ་འགྱུར་བའི་བསམ་པ་ད་ག་རང་ག་རེ་བད་ཁོ་རང་ཅིག་མཐའ་གཅིག་ཏུ་དེ་ཕྱོགས་ལ་ཞུགས། བད་དེ་འཇུག་བད་ད་འཇུག་པར་བྱས་སོང་། དགོངས་རོགས་ཞིག་གནང་རོགས་གནང་། ཨོ་ལགས་སོ། ད་དེ་ནི་སྟོང་པ་ཉིད་ཀྱི་གཏམ་ལས་བརྩམས་པའི་ཨ་ནི་ཆོས་ཚུལ། ད་དེ་ལས་ད་ག་ནང་བཞིན་ཤེས་བྱས་བྱས་ནས་ཨ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྤྲུལ་པ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མ་གསུངས་ན་ཁྱེད་རང་ཡང་ཆོས་གསུང་གི་ནང་ལ་ཡོད་པ་བྱས། ཁྱེད་རང་གིས་ཆོས་གསུང་གི་འོ་དེ་བྱས་ནས་ཆོས་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་སྟོང་པ་ཉིད་ཀྱི་ལྟ་བ་དང་མ་ཆོས་རབ་ཕ་རོལ་ཕྱིན་པ་དེ་ཚོ་མར་བཀའ་གནང་ནས་དེའི་རྐྱེན་གྱིས་སེམས་ཅན་ཐམས་ཅད་ཀྱི་སྟོང་ཉིད་ལྟ་བ་འཁྲུངས་ནས། སྟོང་ཉིད་ལྟ་བ་རྒྱུད་ལ་སྐྱེས། རྒྱུད་ལ་སྐྱེས་པའི་རྐྱེན་གྱིས་ཨ་ནི་ཅིག་ག་ཚོད་རེད། བདག་འཛིན་མ་རིག་པ་དེ་རྩ་བརླག་ཆགས། ཨ་འདུག་བཞིན་ད་བདག་འཛིན་མ་རིག་པ་རྩ་བརླག་ཆགས། བདག་འཛིན་མ་རིག་པས་བཞག་པའི་བག་ཆགས་ཕྲ་མོ་ཤེས་སྒྲིབ་དེ་རྩ་བརླག་ཆགས། རྩ་མེད་ཆགས་ནས་རྦད་དུ། ད་རྦད་གཏན་དུ་རྦད་ནམ་མཁའི་རྦད་དུ་ནམ་མཁའི་དབྱིངས་སུ་ཡལ་སོང་བ་ན་ཡལ་སོང་སོང་བསམ། བདག་འཛིན་མ་རིག་པ་བདག་འཛིན་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཐུགས་རྒྱུད་འཁྲུངས་ནས་བདག་འཛིན་མ་རིག་པ་དེ་ཐམས་ཅད་ལ་མེད་པ་ཆགས་སོང་། དྲན་རོགས་གནང་། ལན་གསུམ་གནང་རོགས་གནང་། འོ་ལགས་སོ། ད་དེ་ནས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ལས་བརྩམས་པའི་ཨ་ནི་ཅིག་ཆོས་ཚུལ་ཆོས་འཁོར་མེད་པ་ལ་ད་ད་ག་ནང་བཞིན་ཤེས་ནས་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་རྣམ་པ་ལ་ཕེབས། མཆོད་པའི་བདུད་རྩི་དེ་ཚོ་ཕོག་པ་ཙམ་གྱིས་དེ་རྣམ་པར་གྱུར། གྱུར་ནས་ཨ་ནི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས། ཨ་ནི་བདེ་བ་དེ་གི་དེ་ག་ཚོད་རེད། ཨ་ནི་སྟོང་པའི་ཉམས་མྱོང་ཐོག་ནས་འཁོར་བ་ལ་ཨ་ནི་འཁོར་བ་ལས་གྲོལ། ཨ་ནི་བདེ་བའི་ཉམས་མྱོང་གི་ཐོག་ནས་ཨ་ནི་ཅིག་ག་ཚོད་རེད། ཅིག་ངལ་བའི་བསམ་པ། དཀའ་ངལ་འཕྲད་པའི་བསམ་པ་དེ་གཏན་ནས་ཞི་བའི་ཚུལ་གྱིས། གཏན་དུ་ཞི་བའི་ཚུལ་གྱིས་ཨ་ནི་སེམས་ཅན་གྱི་དོན་མཛད་ལ་བད་ཁོ་རང་ཅིག་ག་ཚོད་རེད། ཐང་ཆད་རྒྱུ་མེད་པ། འོ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས། འོ་དེ་འདྲ་ཞིག་རྒྱུད་ལ་སྐྱེས་སོང་། སེམས་ཅན་ཐམས་ཅད་དེ་རྒྱུད་ལ་སྐྱེས་སོང་། དགོངས་རོགས་བྱས། སྒོ་ནས་ད་མྱུར་བ་མྱུར་དུ་སངས་རྒྱས་གོ་འཕང་ཐོབ་པའི་གི་ཆ་རྐྱེན་འདི་གྲུབ་སོང་། དགོངས་བཞེས་ལན་གསུམ་གནང་རོགས་གནང་། འོ་ལགས་སོ། ད་རེད་སོང་། ད་དེ་གི་དེ་བཤད། ད་གཏོང་ལེན་གྱི་རིམ་པ་དེ་གྲུབ་པ་བྱས། དེའི་རིམ་པ་གསུམ་པ། རིམ་པ་བཞི་པ་དང་རིམ་པ་ལྔ་པ་གཉིས་གྲུབ་པ་བྱས། ད་རིམ་པ་དྲུག་པ་དེ་ག་རེད། བདག་གཞན་བརྗེ་བ་དངོས་ཞེས། ད་བདག་གཞན་བརྗེ་བ་དངོས་ལ་དམིགས་བསལ་གང་ཡང་ཡོད་མ་རེད། དམིགས་བསལ་གང་ཡང་ཡོད་མ་རེད། ཡིན་ནའི་དམ་བཅའ་མཛད་དགོས་ཡོད་རེད། ད་ད་ནས་བཟུང་སྟེ་བདག་གཞན་བརྗེ་བ་ཟེར། ད་ནས་བཟུང་སྟེ་ད་ངས་ད་ནས་བཟུང་སྟེ་ཨ་ནི་ངས་ཅིག་ག་ཚོད་རེད། ཅིག་གལ་སྲིད་ཨ་ནི་ཅིག་ག་ནས་གང་ཟག་ཅིག་ལ་ཡང་ག་ཚོད་གཅེས་པར་འཛིན་དགོས་ཡོད་ན། ཨ་ནི་གཞན་སེམས་ཅན་ལ་གཅེས་པར་འཛིན་གྱི་ཡིན་ཞེས་དམ་བཅའ་མཛད་པ་དང་། ག་འདི་འདིར་ད་གོང་གི་རང་གཅེས་འཛིན་གྱི་སྐྱོན་གོ་དུ་མི་འོང་བསམ་པ། རང་གཅེས་པར་འཛིན་ཏེ་དེ་གིས་ང་སྡུག་བསྔལ་ལ་འདྲེན་གྱི་འདུག་གཞན་གཅེས་པར་འཛིན་ཏེ་དེ་གིས་ང་བདེ་བ་ཐོབ་ཀྱི་འདུག་སྡུག་བསྔལ་བ་དང་སྡུག་བསྔལ་ལས་སྐྱོབ་པར་མཛད་མཁན་དེ་གཞན་གཅེས་པར་འཛིན་མཁན་དེ་ཟེར་གྱི་འདུག་འདི་ངེས་པ་དྲག་པོ་ཉམས་པ་ངེས་པ་གདུང་ཤུགས་དྲག་པོ་ཞིག་གིས་སྐྱེ་བའི་ཐོག་ནས་ཨ་ནི་བད་ཁོ་ད། ད་ནས་བཟུང་སྟེ་གལ་སྲིད་ཡལ་བར་དོར་རང་ཐུབ་ཀྱི་ཡིན་ན་ངས་ང་རང་ཡལ་བར་དོར་གི། གཞན་ཡལ་བར་གཏན་ནས་དོར་གི་མེད། གལ་ཏེ་གཅེས་པར་འཛིན་རང་འཛིན་གྱི་ཡིན་ན་ང་གཞན་གཅེས་པར་འཛིན་གྱི། ང་རང་གཅེས་པར་རྩ་བ་ཉིད་ནས་འཛིན་གྱི་མེད་བསམ་པ་དེ་འདྲ་ཞིག་ཐག་ཆོད་པོ་ཞིག་འོ་དེ་འདྲ་ཞིག་པའི་དམ་བཅའ་གནང་དགོས་ཡོད་རེད། འོ་ད་དེ་དམ་བཅའ་གནང་རོགས་གནང་། ཨོ་ལགས་སོ། ད་དེ་བདག་གཞན་བརྗེ་བ། ད་བདག་གཞན་བརྗེ་བ་ཟེར་སོང་བ་ལ་ང་དང་གཞན་གཉིས་བརྗེ་པོ་རྒྱག་མཁན་སུས་ཟེར་གྱི་ཡོད་མ་རེད། གཅེས་འཛིན་གྱི་དམིགས་པ་བརྗེ་པོ་རྒྱག་པ། དམིགས་པ་བརྗེ་བ་ཟེར། གཅེས་འཛིན་གྱི་དམིགས་པ། གཅེས་འཛིན་གྱི་དམིགས་པ་བརྗེ་བ་ཟེར་ག་རེ་ཟེར་དགོས་ཟེར་ན། ད་ལྟ་བར་དུ་ང་རང་ཚོ་གི་གཅེས་འཛིན་གྱི་དམིགས་པ་དེར་བདག་དེ་བཞག་པ་རེད། བདག་དེ་གཅེས་འཛིན་གྱི་དམིགས་པ་བཞག་ནས་ད་ལྟ་བར་དུ་བཞག་པ་ནས་ད་ཅིག་བྱུང་རྒྱུ་ད་ཅིག་ག་ཚོད་རེད། འབྲས་བུ་དེ་ད་ག་ནས་སྡུག་བསྔལ་མྱོང་རྒྱུ། སྡུག་བསྔལ་འབའ་ཞིག་མྱོང་བསྡད་ཀྱི་ཡོད་རེད། གཅེས་འཛིན་གྱི་དམིགས་པ་དེ་ལ་བདག་བཞག་པའི་རྐྱེན་གྱིས་ད་ད་ནས་བཟུང་སྟེ་དམིགས་པ་དེ་བདག་ནས་གཞན་ལ་བརྗེས་ནས། གཅེས་འཛིན་གྱི་དམིགས་པ་དེ་བདག་ནས་གཞན་ལ་ཕར་བྱས་ནས་གཞན་གཅེས་པར་འཛིན་རྒྱུ་ཅིག་འོ་དེ་འདྲ་བྱེད་པ་ན་ད་བདེ་བ་སྡུག་བསྔལ་ལས་གྲོལ་ནས་བདེ་བ་ལ་འགོད་པར་ཐོབ་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་ད་ལྟ་བར་དུ་གཞན་ཡལ་བར་དོར་དུས་གཞན་ཡལ་བར་དོར་བའི་གི་ཨ་ནི་དམིགས་པ་དེ་གཞན་བཞག་བསྡད་ཡོད་རེད། འདི་ཨ་ནི་དམིགས་པ་དེ་བརྗེ་པོ་རྒྱག་ནས་གཞན་དེ་བརྗེས་ནས་ཨ་ནི་རང་ཡལ་བར་དོར་ར་དོར་གྱི་ན་གཞན་གཏན་ནས་ཡལ་བར་དོར་མེད། ཡལ་བར་དོར་བྱས་ང་རང་སོང་གི་ང་རང་ཡལ་བར་དོར་གྱི་ཡིན་ཟེར་ནས་འོ་དེ་འདྲ་བྱས་ནས་འོ་དེ་ལ་ད་བདག་གཞན་བརྗེ་བ་ཟེར་དོན་དག་དེ་རེད། དེ་རེད་མ་གཏོགས་ཡང་ང་ཁྱེད་རང་ཡིན་ཁྱེད་རང་ང་ཡིན་ཟེར་དེ་འདྲ་སྐད་ཆ་མ་རེད། འོ་དེ་རེད། ད་དེ་ནས་སྤྱོད་འཇུག་ནང་གཅིག་རེད། ད་ལྟ་བདག་གཞན་མཉམ་བརྗེའི་ཐོག་ལ་བྱེད་པ་ད་ང་ཚོ་ངའི་རྒན་རིན་པོ་ཆེ་དགེ་བཤེས་བློ་བཟང་རྒྱ་མཚོ་རིན་པོ་ཆེ་དེ་སེང་སློབ་གྲྭའི་གི་ཨ་ནི་སློབ་གྲྭའི་གི་སློབ་སྤྱི་ཟུར་པ་དགེ་བཤེས་བློ་བཟང་རྒྱ་མཚོ་རིན་པོ་ཆེ་ད་སེང་སློབ་གསར་དུ་དབུ་འཛུགས་གནང་མཁན་དེ་རེད། ཨ་ནི་རྒན་རིན་པོ་ཆེ་གིས་གསུངས་ཡོད་རེད། དེ་རྒན་རིན་པོ་ཆེ་གིས་ཅིག་ད་དེ་ཕྱག་དཔེ་དེ་བོད་ནང་བསྒྱུར་ཡོད་ན་མེད་ན་དྲན་མི་འདུག་བོད་ནང་ལ་ཨིན་ཇི་ནང་ལ་ཅིག་ཡོད་རེད། ཨོ་རེད། ཨིན་ཇི་ཨོ་རེད། དེ་རེད། ཡོད་རེད་ཡོད་རེད། བོད་ནང་ལ་ཡོད་རེད། བོད་ནང་ལ་སེམས་ཕྱག་དཔེ་མཚན་དེ་ཡིན་པ་ཡོད། སེམས་ཀྱི་ཟླ་ཞུན་ཡིན་པ་ཡོད། སེམས་ཀྱི་ཟླ་ཞུན་ཡིན་པ་ཡོད། སེམས་ཀྱི་ཟླ་ཞུན། བོད་ཡིག་ནང་བྱས་པ་ན། ཨིན་ཇི་ནང་བྱས་པ་ན་ནི་བོ་དྷི་ཙིཏྟ་ཟེར་ཡོད་རེད། ཨིན་ཇི་ནང་བྱས་དེ་པར་དེ་ཨ་རི་ནས་བཏོན་གྱི་འདུག་བ། བོད་ཡིག་ནང་ཡོད་བསྡད་པ་དེ་ཕལ་ཆེར་དཔེ་མཛོད་མ་རེད། དཔེ་མཛོད་ཁང་མ་རེད། འདི་རྡ་ས་རིགས་ལམ་སློབ་གཉེར་ཁང་རང་གིས་བཏོན་གྱི་ཡོད་རེད། ད་དེ་ཨ་ནི་ཆོས་ལ་ཡོད་རེད་བ། ཨ་ནི་ཆོས་ལ་སློབ་གཉེར་ཁང་རེད། སོང་ཙང་ཕ་རང་བཏོན་གྱི་ཡོད་རེད། རྒན་རིན་པོ་ཆེ་གསུང་འབུམ་ཆ་ཚང་ཡོད་རེད། འོ་དེ་འདྲ་བྱས་ནས་དེ་ག་ཚོད་རེད། དེ་འདྲ་དཔེ་ཞིབ་ཚགས་པོ་ཐུགས་ཞིབ་ཚགས་པོ་ཡོད་རེད། སྤྱོད་འཇུག་ནང་ལ་ཕྱིན་པ་ན་ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་དང་འབྲེལ་ནས་བདག་གཞན་མཉམ་བརྗེ་སྟངས་དེ་སྟོང་པ་ཉིད་ཀྱི་ལྟ་བ་དང་འབྲེལ་བྱས་གསུངས་ཡོད་རེད། ད་འདི་ང་ཚོ་རྗེས་མ་མུ་མཐུད་སློབ་སྦྱོང་ནང་དཔེ་ཡག་པོ་འདུག་བ། ད་ད་ནི་ཁྱེད་དེ་ག་ཚོད་དུས་ཚོད་ཀྱི་རྐྱེན་པས་མ་འོས་ཐབས་མེད་པ་བྱས། ད་བྱས་ནས་བདག་གཞན་བརྗེ་བ་དངོས་བྱས། ད་དེ་བདག་གཞན་བརྗེ་བ་དངོས་ཀྱི་རྗེས་ལ་ག་རེ། ད་དྲིན་དྲན་ཁྱད་པར་བ་ཟེར། ད་སྤྱོད་འཇུག་ནང་བྱས་པ་ན་ནི་གསང་བའི་གདམས་པ་སྤྱད་པར་བྱ་གསུངས་ཡོད་ཀྱི་རེད་བ། གསང་བའི་གདམས་པ་བྱས་ནས་ད་སྤྱོད་ད་ལྟ་འདི་ཨ་ནི་ག་ཚོད་རེད། འདི་བདག་གཞན་ད་དྲིན་དྲན་ཁྱད་པར་བ་དེ་ར་ནི་གསང་བའི་གདམས་པ་གསུངས་ནས་གསང་བའི་གདམས་པ་རེད། གསང་བའི་གདམས་པ་གསུང་དགོས་ག་རེ་ལབ་ཀྱི་ཡིན་ན། མི་གང་བྱུང་མང་བྱུང་བཤད་རྒྱུ་ཡོད་མ་ཤེས་ན་འདི་གསུང་གི་འདུག་བ། ང་རང་ཚོ་དེ་དཔེར་ན་རྣམ་པ་ཚོས་འཛིན་གྲྭ་ཚུགས་པའི་སྐབས་ལ་ད་འཛིན་གྲྭ་ག་རེ་ཚུགས་ཨ། བྱང་ཆུབ་སེམས་དེ་གང་སུ་ཡིན་པ་དག་པ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་དགོས་ཏེ། དེ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་དགོས་དེ་ཚོ་དེ་ག་ཚོད་རེད། དེ་མི་ལ་ཡང་ཞེ་དྲག་གྲགས་ཆེན་པོ་མ་བྱེད་གསུངས་པ་རེད། གྲགས་ཆེན་པོ་མ་བྱེད། མི་འགའ་ཤས་ཡང་འོ་ད་ཁོང་ཚོ་ཅིག་བྱས་འདུག་ཨ་ནི་ང་ཚོ་བྱས་བྱུང་མ་སོང་། ཁོང་ཚོ་ཅིག་བྱས་འདུག་ལ་ནི་ཡང་དེ་མ་དགའ་རེ་བྱས་དང་བྱང་ཆུབ་སེམས་ཟེར་དེ་མ་དགའ་ཡོང་ཡང་ད་དེ་འདྲ་གི་ཉེན་ཁ་ཡོད་རེད་གསུངས་པ་རེད། དེ་ཡིན་པ་ཡིན་ཙང་ཨ་ནི་ཞེ་དྲག་ཅིག་དྲིལ་བསྒྲགས་མ་བྱེད་གསུངས་པ་རེད། ཡང་སོ་སོའི་བློ་ཁ་མཐུན་པ་དང་ཕར་ཕྱོགས་ལབ་ན་ཕན་ས་རེད་དགོངས་པ་འདྲ་བོ་བྱུང་ན་གསུངས་ན་ཡག་པོ་ཡོད་རེད། སེམས་པ་བཟང་པོ་དེ་རེད་བ། ཕན་གྱི་རེད། ད་དེ་ནས་ད་ལྟ་དེ་གསང་བའི་གདམས་པ་གསུངས་རེད། ད་གསང་བའི་གདམས་པ་གསུངས་པར་ག་རེ་ན་མི་དཀྱུས་མ་ལ་དེ་ལབ་པ་ནི་སྣང་བ་འགྲོ་གི་ཡོད་མ་རེད། སྣང་བ་འགྲོ་གི་ཡོད་མ་རེད། ད་དེ་ག་བ་ཡོད་རེད། སོ་སོའི་དོན་དག་བློས་བཏང་ནས་གཞན་པ་དོན་བྱེད་ཟེར་ན་ག་རེ་རེད། ད་ནི་དང་པོ་སོ་སོའི་ཁུངས་སྐྱེལ་བྱེད། སོ་སོའི་ཁུངས་མ་སྐྱེལ་གཞན་པ་ག་རེ་བྱེད་ཡོད་རེད་ཟེར་དེ་འདྲ་ཡོད་རེད། ད་དེ་ཡིན་པ་ཡིན་ཙང་ནི་དེའི་བར་དུ་མི་མང་པོ་ཞིག་ལབ་པ་ཡིན་ན་མི་མང་པོ་ཞིག་ཨ་ནི་ཅིག་ག་ཚོད་རེད། ཆོས་ཚུལ་དེ་ལ་མ་དགའ་བྱས་དང་ཨ་ལགས་པ་དེ་འདྲ་ཡོང་གི་འདུག་བ། ང་ཚོ་ནང་མི་ནང་ལ་ཡིན་པས་ནི་ནང་མི་འདི་ད་ནང་མི་ནང་ལ་ཡིན་པས་ནི་ནང་མི་གཅིག་གིས་ཆོས་དེ་ག་ཚོད་ཆོས་ལ་མོས་པ་གང་ཡང་མེད་དེ་ཁོ་རང་གི་ནང་མི་སྤུན་ཀྱག་ཅིག་སྤུན་ཀྱག་ལ་བརྩེ་བ་ནི་ཡོད་རེད་བ། སྤུན་ཀྱག་དེ་ཆོས་སྒོར་ཤུགས་ཆེན་པོ་འགྲོ་དུས་ཆོས་སྒོར་འགྲོ་བའི་རྐྱེན་གྱིས་འཇིག་རྟེན་གྱི་ལས་ཀ་བྱེད་དགོས་དེ་ཚོ་ཏོག་ཙམ་ ཤུགས་ཆུང་བཏང་བ་ཡིན་ན་ཨ་ནི་སྤུན་ཀྱག་དེ་དགའ་གི་མི་འདུག་བ། སྤུན་ཀྱག་དེ་ཆོས་ལ་མ་དགའ་ཆགས་ཀྱི་འདུག་བ། ད་ངའི་སྤུན་ཀྱག་དེ་འཕྲོ་བརླག་བཏང་འདི་ཆོས་འདི་བྱས་སོང་ཟེར་གྱི་འདུག་བ། བས་ཁོ་རང་ནས་ཆོས་ལ་ཞུགས་རིང་འདི་བྱས་སོང་ཆོས་འདི་བྱས་སོང་། ཨ་ནི་ཡང་ད་དུང་སྡུག་ས་ནས་བཤད་པ་ཡིན་ན་བས་ཁོ་རང་ནི་དགེ་རྒན་འདི་བྱས་སོང་ཟེར་ལུགས་དེ་འདྲ་དང་རེད་བ། འོ་དེ་འདི་ང་ཚོ་གཟབ་གཟབ་ཞུ་བྱས་ངས་མི་ཁ་ཤས་ལབ་གི་ཡོད། ཁོ་རང་ཚོའི་སྤུན་ཀྱག་དང་ཉེ་འཁོར་དང་ཕ་མ་སྤུན་མཆེད་དེ་ནས་ཆོས་ལ་ཞེ་དྲག་མ་དགའ་མཁན་དེ་འདྲ་ཞེ་དྲག་དད་པ་རུ་མེད་དེ་ངས་ཨ་ནི་སུས། སྤུན་ཀྱག་ལ་ཟེར། ཨ་ནི་ཁོ་ཡིན་གཅིག་མིན་གཅིག་འཇིག་རྟེན་གྱི་ཕྱོགས་ནས་འགྲོ་དགོས་ངེས་འདི་འགྲོ་དགོས་རེད་ཟེར་ཤུགས་རྒྱག་མཁན་དེ་རིང་འུ་ཐུག་པས་རང་ཤེས་ཟེར་བ་དེ་འདྲ། ཨ་ནི་དེ་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་ཡང་ཅིག་བཀའ་ཆོས་ཞུས་པ་རུ་དེ་འདྲ་དང་དགེ་ཚུལ་སློང་གི་སྡོམ་པ་ལེན་པ་རུ་དེ་འདྲ་དང་ད་གྲྭ་པ་དང་ཨ་ནི་དེ་འདྲ་བྱས་པའི་སྐབས་ལ་ཨ་ནི་ཕར་ཕྱོགས་ནས་མ་དགའ་ཞིང་ད་མ་དགའ་བྱས་ཙང་ཨ་ནི་ང་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ཅིག་གདམས་པ་ཞུས་ཟེར་འདི་ལབ་ཡིན་ན་ཨ་ནི་ཕར་ཕྱོགས་ད་འདི་རྒྱལ་བ་རིན་པོ་ཆེ་མ་དགའ་བྱ་ཡ་གི། སྐྱབས་མགོན་རིན་པོ་ཆེ་མ་དགའ་བྱས་ན་ཉེས་པ་ཚབས་ཆེན་རེད་བ། སྡིག་པ་ཆེན་པོ་རེད་བ། བྱང་ཆུབ་སེམས་དཔའ་ལ་བས་ཁོ་རང་འདི་མ་དགའ་སྐྱེ་བ་ཡིན་ན་སྡིག་པ་ཆེན་པོ་རེད་ཟེར་ད། སོང་ཙང་འདི་ཚོ་ང་ཚོ་ཐབས་མཁས་ཞེ་པོ་བྱེད་དགོས་ཡོད་རེད། ང་རང་ཚོ་ཅིག་ལྷག་པར་དུ་སོ་སོའི་བས་རྒྱལ་བ་རིན་པོ་ཆེ་དང་འོ་དེ་རེད་ད་ཁ་ནང་དེ་འདྲའི་ཅིག་དང་འབྲེལ་ཡོད་འདུག་སེམས་པ་ལ་ཨ་ནི་ཅིག་མི་གཞན་པ་དེ་ཡང་ཨ་ནི་རིན་རྒྱུ་སོ་སོས་སྐྱབས་དགོས་ཡོད་སྐད་ཆ་རེད་ད། སོ་སོས་སྐྱབས་པ་དང་ང་འདི་བྱས་ནས་རྒྱལ་བ་རིན་པོ་ཆེ་མཚན་གནས་ཞུ་རེད་ཟེར་ན་འདི་རེད་ན་ཕར་ཕྱོགས་ལ་རྒྱལ་བ་རིན་པོ་ཆེ་མ་དགའ་བྱ་ཡ་གི་དེ་འདྲའི་ཉེན་ཁ་ཡོད་རེད། ཡོད་པས་ཐབས་མཁས་པ་ཞིག་དགོས་རེད། ཡག་ས་བྱས་པ་ན་ཡག་ས་ནས་བྱས་པ་ན་འོ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་ལ་བརྟེན་དེ་རེད་བྱུང་སོང་ན་མི་འདི་དད་པ་སྐྱེ་འདོད་ན་སྐྱབས་མགོན་མཚན་ནས་བརྗོད། མི་འདི་ཡང་དད་པ་མ་སྐྱེ་དད་པ་སྐྱེ་རྒྱུ་ཕར་ཕྱིན་དད་པ་ལོག་ཡ་ཉག་འདུག་དྲན་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་མཚན་ཞབས་ཞུ་བཏང་རྒྱུ་ཡོད་མ་རེད། སོ་སོའི་བླ་མ་དང་རྒྱལ་བ་ཞུ་རིན་དེ་འདྲས་ཀྱི་མཚན་ཞབས་ཞུ་བཏང་རྒྱུ་ཡོད་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲ་མཚན་ཞབས་ཞུ་བཏང་རྒྱུ་ཡོད་མ་རེད། དེ་སོ་སོ་རང་གི་ཡིན་པའི་བཟོ་འདྲ་སོ་སོ་རང་ཐག་གཅོད་པའི་བཟོ་འདྲ་འགྲོ་དགོས་ཡོད་རེད། ད་ཕར་ཕྱོགས་དད་པ་སྐྱེ་རིགས་ཡིན་པ་ན་བས་ཁོ་རང་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་མཚན་འདི་སྨོས་པ་ཡིན་ན་ཡག་པོ་རེད། ཕར་ཕྱོགས་དད་པ་སྐྱེ་གི་རེད། ཨ་ནི་སྐྱེས་ཆེན་དམ་པ་དེ་འདྲས་དང་འབྲེལ་ནས་དད་པ་སྐྱེ་ནས་དད་པ་དེ་བས་དད་པ་དགེ་བའི་ཚོགས་ཆེན་པོ་རེད། འོ་ལགས་སོ། ད་ག་རེ་ཟེར་ན་ད་ང་ཚོས་གསང་བའི་དམ་པ་ཞེས་པར་བྱ། གསང་བ་སུས་ཟིན་པ་ལ་དེ་གསང་བ་རྒྱལ་ཆེ་བ་དེ་ག་རེ་ཡིན་ན་དཔེ་རེ་བ་ཞིག་དབང་དེ་འདྲ་བྱུང་བ་རེད། ད་དེ་ཟེར་ན་ང་རང་ཚོ་དེ་ལོ་རྒྱུས་དེ་ཏོག་ཙམ་མ་ཤེས་ན་རྣམ་པ་ཚོ་ཡིན་པ་རེད་ཡིན་པ་རེད་བསམ་པར་བྱུང་མ་གཏོགས་དངོས་གནས་རེད་འདུག་བསམ་པར་ངེས་པ་རྙེད་ངེས་པ་རྙེད་ཁག་པོ་འདུག་བ། སྔོན་མ་དེ་འདྲ་བྱུང་བ་རེད། དེ་ཁོ་རང་གིས་ང་ལ་དངོས་སུ་གསུངས་སོང་། ཨི་ཟི་རེལ་གྱི་ཇོ་ལགས་ཅིག་ཡོད་རེད། ཨི་ཟི་རེལ་གྱི་ཁོ་རང་དེ་ནས་སེམས་ཁམས་རིག་པ་མ་རེད་ད། དེ་Western Psychologist དེ་འདྲས་རེད། ཁོ་རང་གི་མི་ལ་བཅོས་དེ་བཅོས་ཐབས་བྱེད་ཀྱི་འདུག་ད་ཁོ་རང་ཡིན་ནང་བཞིན་བྱས་ནས་མི་ལ་བཅོས་ཐབས་བྱས་དང་དེ་ཚང་མ་བྱེད་ཀྱི་ཡོད་རེད། ད་བྱས་ནས་ཨ་ནི་ཁོ་རང་འདི་དགུང་ལོ་ཆུང་ཆུང་རེད་འདུག་བ། ཕལ་ཆེར་འདུག་སེ་དགུང་ལོ་ག་ཚོད་ཡིན་ན། 30ཟིན་མ་ཟིན་འགྲོ་གི་ཡིན་ཕྱིར། ཁོ་རང་སྙིང་དུས་ལོ་ཚོད་འདྲ་བོ་ཅིག་ཡིན་ས་རེད། འོ་དེ་འདྲ་བྱུང་ལོ་ཆུང་ཆུང་བྱས་ནས་ནི་རྡ་རམ་ས་ལ་སླེབས་པའི་སྐབས་ལ་ད་རྡ་རམ་ས་ལ་སླེབས་འདུག་བ། རྡ་རམ་ས་ལ་སླེབས་པའི་སྐབས་ལ་ཁྱེད་རྡ་རམ་ས་ལ་སླེབས་རྡ་རམ་ས་ལ་དཔེ་མཛོད་ལ་ཕར་ཐེ། དཔེ་མཛོད་ལ་ཐེ་ན་དཔེ་མཛོད་ལ་ཕར་འཛིན་གྲྭ་ཚོགས་བསྡད་ཡོད་རེད་བ། འཛིན་གྲྭ་ཚོགས་དུས་ད་བོད་ཁ་ཐང་དེ་ད་དགེ་བཤེས་ལགས་དེ་བསམ་མི་ཁྱབ་ཅིག་ཡོད་རེད་ད། དགེ་བཤེས་བསོད་ནམས་རིན་ཆེན་ལགས་ཟེར་ནས་ཧ་ལས་པ་ཅིག་ཡོད་རེད། ད་ད་ལྟ་བསམ་བློ་བཏང་དུས་ད་དཔེ་རེད་ཤག་དངོས་གནས། དངོས་གནས་སྐྱེས་བུ་དམ་པ་དང་སྐྱེས་བུ་དམ་པ་དངོས་གནས་སྐྱེས་བུ་དམ་པ་དེ་བསམ་མི་ཁྱབ་རེད་ཤག་དགེ་བཤེས་བསོད་ནམས་རིན་ཆེན་ལགས་མཇལ་ཡོང་དུས་གཅིག་ཡོད་རེད། མཇལ་ཅིག་བཀའ་མོལ་དེ་ཞུ་དང་དཔེ་སུ་སེམས་ལྷོད་ཤིག་ཤིག་ཆགས་ཀྱི་རེད། དེ་འདྲ་ཞིག་ཡོད་རེད། ད་འདི་ག་རེ་ལབ་ཀྱི་ཡིན་ན། ཁོ་ནི་མི་གང་ཞིག་མཉམ་དུ་འགྲོགས་པའི་རྐྱེན་གྱིས་སོ་སོའི་རྒྱུད་ལ་སེམས་ལྷོད་ཤིག་ཤིག་ཆགས་རེད། དེ་འདྲ་བྱུང་ན་ཕར་ཕྱོགས་འདི་ཉམས་ལེན་ཡག་པོ་གནང་གི་ཡོད་པའི་རྟགས་རེད། ཉམས་ལེན་ཡག་པོ་གནང་གི་ཡོད་པའི་རྟགས་རེད། ད་ཡང་འདི་འདྲ་བསམ་པ་ལ་ནི་མི་བེད་ཅིག་སླེབས་ཡོང་དུས་སེམས་ཕུ་ཐོག་ཐོག་ཐོག་སེམས་ཁོ་ཉམས་ལེན་བྱེད་ཀྱི་ཡོད་མ་རེད། འདི་ཟེར་གྱི་ཡོད་མ་རེད། ད་ཡང་འདི་སུའི་ནུས་མཐུ་ཡོང་སྲིད་རེད་བ། གང་ལྟར་ཡང་མི་གི་ཁྱིམ་ཤེས་པའི་རྐྱེན་གྱིས་སུ་སེམས་ལྷོད་ཤིག་ཤིག་ཆགས་ཀྱི་འདུག་ན་མི་ཕར་ཕྱོགས་སེམས་པ་བཟང་པོ་ཡོད་པའི་རྟགས་རེད། ཉམས་ལེན་ཡག་པོ་བྱེད་ཀྱི་ཡོད་པའི་རྟགས་རེད། འོ་དེ་འདྲ་བྱས་དགེ་བཤེས་བསོད་ནམས་རིན་ཆེན་རང་དེ་འདྲ་བྱོས་རེད། བསམ་མི་ཁྱབ་བྱོས་རེད། ད་རྒན་རིན་པོ་ཆེ་ཞིང་ལ་གཤེགས་ཚར་སོང་། ད་རྒན་རིན་པོ་ཆེ་དེ་དུས་བཀའ་ཆོས་གནང་བཞུགས་འདུག་བ། གསུང་ཆོས་དེ་བཀའ་ཆོས་གནང་བཞུགས་པའི་སྐབས་ལ་ཨ་ནི་ཁོ་རང་དགུང་ལོ་ཆུང་ཆུང་བྱས་ནས་ཕེབས་བྱས། ཨ་ནི་རྒན་རིན་པོ་ཆེ་གསུང་དེ་བསྒྱུར་གྱི་ཡོད་རེད་བ། ད་དབྱིན་ཇི་ནས་བསྒྱུར་གྱི་ཡོད་རེད། ཁོ་རང་ཉན་དུས་ཙམ་པ་རྒན་རིན་པོ་ཆེ་དེ་གསུངས་འདུག་བ། ཨ་ནི་ཅིག་ག་ཚོད་རེད། ང་ཚོ་སོ་སོ་རང་གཅེས་འཛིན་བྱེད་རྒྱུ་ཡོད་མ་རེད། གཞན་གཅེས་འཛིན་གཞན་དཔེ་ཐོག་གཅེས་པ་ཞིག་རེད། གཞན་རྩ་ཆེ་རེད་གསུངས་འདི་ཁོ་ལོ་ཆུང་ཆུང་ཞིག་ནས་ཁོས་ཀྱི་ཁོ་རང་གི་སའི་ཀོ་ལོ་ཇི་ནང་ལོགས་ལ་ང་ཟེར་དེ་རེད་བ། ད་རང་གཅེས་འཛིན་རེད། སོ་སོས་སོ་སོ་ཁུངས་འཁྱོལ་བ་བྱེད་དགོས་རེད། Survival of the fittest ལ་རེད་ད། Survival of the fittest རེད་བ། སོ་སོ་བར་དུ་སུ་བར་དུ་ཁོ་ནུ་མགོ་ཐོན་པ་ཤུགས་ཆེ་བ་དེ་ཡོད་པ་ནི་ཨ་ནི་འདི་འཚོ་ཐུབ་རེད། དུས་ཚོད་ད་རང་བར་དུ་ཁོ་རང་ནི་མགོ་ཐོན་པོ་རང་བར་དུ་ཁོ་རང་ཅིག་ཁོ་ལུས་པོ་དར་བ་འོ་དེ་འདྲ་ཞིག་བཟོ་དགོས་རེད་ཟེར་གྱི་ཡོད་རེད་བ། ད་རང་གཅེས་འཛིན་རེད་དོན་དག་རྡོག་རྡོག། སེམས་ཁམས་རིག་པ་འདི་འདྲ་ཞིག་ནང་འགྲོ་བསྡད་ཡོད་རེད། ད་རང་གཅེས་འཛིན་གྱི་རྩིག་གདན་བཏིང་བཞག་གི་གཞི་རྟེན་ཡིན་དེ་གའི་སེམས་ཁམས་རིག་པ། ཨ་ནི་དགེ་བཤེས་ལགས་ཀྱིས་བར་དུ་རང་གཅེས་འཛིན་རང་ད་དེ་གཅེས་ཤིག་ཡོད་མ་རེད། གཞན་གཅེས་པར་བརྩི་དགོས་རེད་གསུངས། ཁོའི་བསམ་བློའི་ནང་ད་དགེ་བཤེས་ལགས་བར་དུ་འཁྲུགས་སོང་དྲན་འདུག་བ། ཁོ་ལོ་ཆུང་ཆུང་རེད་བ། དགེ་བཤེས་ལགས་འཁྲུགས་སོང་འདི་ཡིན་གྱི་མ་རེད། དགེ་བཤེས་ལགས་ཡིན་རྒྱུ་འདི་གསུང་གི་ཡིན་མ་རེད། ད་དགེ་བཤེས་ལགས་ཅེས་ང་ཚོ་མ་ཞེ་ས་མ་རེད། ཁ་ནོར་ནས་ཁ་འཁྲུགས་ནས་རེད། ཅེས་ཁ་ནོར་ནས་འདུག་བྱས་ནས་འདི་གསུངས་པ་རེད་དྲན་ལ། ཨ་ནི་ངས། ཨ་ནི་མུ་མཐུད་ད་ག་རང་རྒྱུ་མཚན་བོར་བཀོད་ནས་ད། གཞན་གཅེས་པར་བརྩི་བའི་རྒྱུ་མཚན་འདི་རེད། རང་གཅེས་པར་བརྩི་བའི་རྒྱུ་མཚན་འདི་རེད་ཟེར། ཨོ་ད་དངོས་གནས་འཁྲུགས་མི་འདུག་དངོས་གནས་ཁོ་རང་དངོས་གནས་འདིང་གི་འདི་ལབ་གི་འདུག་བ། ཡིན་ནའི་ང་མོས་མཐུན་མེད། འདི་ནོར་བ་རེད། ཨ་ནི་རྒན་རིན་པོ་ཆེ་གསུང་ཆོས་གྲུབ་པ་དང་། ཁོ་རང་རྒན་རིན་པོ་ཆེ་སྐུ་མདུན་བཅར་འདུག་བ། རྒན་རིན་པོ་ཆེ་སྐུ་མདུན་བཅར་ནས། ཨ་ནི་ཁྱེད་རང་གི་བ་ད་ཟིན་བྲིས་ནང་ལ་བ་ད་རང་གཅེས་འཛིན་ཞིག་ཡོད་མ་རེད། གཞན་གཅེས་འཛིན་ཞིག་ཡོད་ལབ་གི་འདུག་བ། དེ་ད་བ་ནོར་བ་རེད་ལབ་འདུག་བ། ནོར་བ་རེད། ནོར་བ་རེད་ལབ་འདུག་ཁོས་རྒན་ཞུས་འདུག་བ། ཨ་ནི་རྒན་རིན་པོ་ཆེ་ཁྱེད་རང་ག་ནས་ཡིན་གསུངས་འདུག་ཁྱེད་རང་ག་ནས་ཡིན་གསུངས་འདུག་རྒན་ཁོ་ཚོ་ཕྱི་རྒྱལ་མང་པོ་ཞིག་ཐུག་ཉམས་མྱོང་ཞེ་པོ་ཅིག་ཡོད་རེད། ད་ཚད་མཐོ་བོ་རེད་བ། ཁྱེད་རང་ག་ནས་ཡིན་གསུངས། དགུང་ལོ་ཆུང་ཆུང་ཁོ་རང་ལོ་ཆུང་ཆུང་ཅིག་རེད་བ། ཁྱེད་རང་ག་ནས་ཡིན་གསུངས། ང་ཨི་ཟི་རལ་ནས་ཡིན་གསུངས་འདུག་ཁྱེད་རང་སློབ་སྦྱོང་ག་རེ་བྱས་ཡོད། ང་སེམས་ཁམས་རིག་པ་སློབ་སྦྱོང་བྱེད་ཀྱི་ཡོད། དེ་ཟེར། ཡག་པོ་རེད། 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 ཁོས་ང་དྲི་བ་ཁ་ཤས་ཤོད། ད་ཁོས་ཁ་གཏད་བཅག་ཡ་མི་སྐད་ཆ་ད། རྒན་རིན་པོ་ཆེ་ལ་ཁ་གཏད་བཅག་ཡ་ང་དྲི་བ་ཁ་ཤས་ཤོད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 ་ཟེར། ནང་ལ་གཟིམ་ཤག་ལ་ཁྲིད་ན། ཁོ་ལ་བས་གསོལ་ཇ་གནང་། རེད་བ། ཁོ་ལ་རེ་ཨ་ནི་དྲི་བ་བཏང་ཤོག་ཉི་མ་རེ་རེ་ལ་ཁོ་ལ་བས་ཆུ་ཚོད་གཉིས་གསུམ་གཉིས་གསུམ་གཉིས་གསུམ་བཏང་བཏང་གནང་ཟེར། ཉི་མ་རེ་ཉི་མ་རྟག་པ། ཟིན་བྲིས་ཚར་བ་དང་ཁོ་རྒན་རིན་པོ་ཆེ་དགུང་ལོ་རྩ་ཡོད་ས། དེ་འདྲའི་བར་དུ་གོ་སྐབས་སྐལ་བ་བཟང་པོ་བྱུང་ནས། ད་ཁོ་ག་རེ་ཟེར། ད་དེ་རིང་སང་ཁོའི་གི་ལག་ཐོག་ཁ་པར་ཡོད་ར། ཁོའི་ལག་ཐོག་ཁ་པར་ལ་རྒན་རིན་པོ་ཆེ་སྐུ་པར་ཡོད་རེད། རྒན་ཁ་པར་དུ་ཟེར་ནས་བསྔོགས་པ་དང་རྒན་རིན་པོ་ཆེ་སྐུ་པར་ཐོན་གི་རེད། རྒན་རིན་པོ་ཆེ་ད་ཁོ་རང་ཟེར་གི་འདུག་ད་མི་ཚེ་བླ་མ་དེ་འདྲས་ཅིག་མཇལ་སོང་། དེ་བསམ་མི་ཁྱབ་པ་ཅིག་མཇལ་སོང་། ད་ང་མི་ཚེ་ཟུར་ལྟ་སོང་ཁོ་རང་མི་ཚེ་ཁ་བསྒྱུར་བས་ཁ་བསྒྱུར་སོང་། བས་ཁ་ཕྱོགས་ལོགས་ཀ་ཡོད་དགོས་ཅིག་ཁ་བསྒྱུར་བྱས་དེ་འདྲ་ཅིག་བསྒྱུར་སོང་། ཅིག་ངའི་བླ་མ་འདིས་ད་དེ་རྒན་བསོད་ནམས་རིན་ཆེན་དགེ་བཤེས་བསོད་ནམས་རིན་ཆེན་ཟེར་དུས་ཙམ་པ་ད་ཁོ་རང་བསམ་བློའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གཅིག་པ་བརྩི་གི་རེད། དེ་འདྲ་བརྩི་གི་རེད་ཁོ་རང་གིས། འོ་དེ་འདྲ་བྱས་ནས་སོང་ཙང་འདི་ཞུ་དགོས་དེ། ད་དེ་ག་ཚོད་དུས་འོ་ཚོ་མི་བྱིངས་དེ་གིས་ད་ཁོ་རང་འདྲ་བོ་བྱས་ན་བསོད་ནམས་ཆེན་པོ་རེད་བ། རྒན་རིན་པོ་ཆེ་གིས་གཅིག་གཟིགས་ཀྱི་ཡོད་རེད། གཅིག་གཟིགས་ནས་ཁོ་རང་དམིགས་བསལ་གནང་རོགས། ད་ཉི་མ་རྟག་པར་དུ་གནང་ཙམ་པ་ལ་ཨ་ནི་ཁོ་སེམས་འགྱུར་འགྲོ་རེད། ད་དེ་རིང་སང་ཁོ་རང་གིས་བ་ཁོ་དེ་མི་གཞན་པ་སེམས་བཅོས་བྱེད་ཀྱི་ཡོད་རེད། སེམས་བཅོས་ཡོད་རེད། ཀའུན་སི་ལིང་བྱེད་ཀྱི་ཡོད་རེད། ཀའུན་སི་ལིང་བྱས་དུས་ཡོངས་རྫོགས་འདྲ་བོ་དེ་ནང་པའི་གི་ལྟ་གྲུབ་གཞི་བཞག་རེད། ནང་པའི་གི་སེམས་ཁམས་རིག་པའི་གི་ཐོག་ནས་གསུང་གི་ཡོད་རེད་ཁོ་རང་གིས། ད་དེ་རིང་སང་ཁོ་རང་ནང་པའི་གི་ལྟ་གྲུབ་ཐོག་ནས་མཁས་པ་ཡོད་རེད་ད། ནུབ་ཕྱོགས་འདི་ཡིན་ཞེས་གཉིས་ཀ་མཁས་པ་རེད་བ། ད་ཡིན་ནའི་མ་གི་ལག་བསྟར་བྱས་ཏེ་བསམ་བློ་ནམ་མཁའི་སེམས་ཁམས་ནམ་མཁའི་འདི་ག་ཚོད་ནང་པའི་སེམས་ཁམས་རིག་པའི་གི་ཨ་ནི་འགྲོས་ཐོག་ནས་ཁོ་རང་གིས་ལག་བསྟར་བྱེད་ཀྱི་ཡོད་རེད། ད་སོ་ད་དེ་ནས་འོ་ད་ཞུ་བསམ་སེམས་སོང་། ད་ང་ཚོ་དེ་ཚོགས་ཐེངས་གཅིག་ད་འགོར་འདུག་བྱས་ན་ཆུ་ཚོད་3པ་ནས། ཆུ་ཚོད་3པ་ནས་ད་ང་ཚོ་འདི་ཡིན་པ། དགོང་དག་ཕར་ཐད་ད་ག་དུས་ཡིན་པ། ཚོགས་ཚར་ནས། ཆུ་ཚོད་5པ་6པ་བྱས། ང་ཚོ་འདི་བྱས་ནས་འདི་བྱས་ཡོད་རྒྱུ་འོ་འདི་བྱས་ཡོད་རྒྱུ་རེད་དྲན་འདུག་ད་ང་ཚོ་འདི་བྱས་ནས་དེའི་ཚོགས་ཕུད་རེད་བ། དགོང་དག་ག་རེ་ཡོད་རེད་ཡང་། ཕྱི་རུ་ཁེལ་ཡོད་མ་རེད་བ། འོ་རེད། འོ་རེད། ཚོགས་དེ་ཕུད། ཚོགས་དེ་ཕུད་བྱས། ང་ཚོ་ཕར་ཐེག་རེད་བ། ཕར་ཐེག་ཕར་ཐེག་ནས་ཕ་གི་ལན་ཆུ་ཚོད་3པ་དེ་ཡང་རྒྱ་ཡིན། སང་ཞོགས་ཀ་ཆ་ཞོགས་རེད་མ་རེད། འོ་སང་ཞོགས་འདི་རེད་བ། འོ་རེད། ལོ་རེད་བ། བྱས་ནས་ང་ཚོ་དེ་རིང་ཕར་ཐེག་ནས་ཕ་གི་ལ་བྱོན་ཟིན་པ་དུ་མ་བྱས་ལེན་བ་ཕྱག་དེབ་མི་འཇིགས་པའི་སེམས་བསྐྱེད་བདུད་རྩིའི་བུམ་བཟང་མཉམ་དུ་བསྣམས་ཕེབས་རོགས་གནང་། ང་ཞིག་སྐྱིད་པོ་རག་སོང་། འོ་འདི་མཉམ་དུ་བསྣམས་ཕེབས་རོགས་གནང་། ད་དེ་ནས་འདུག་སེམས་བྱོན་ཟིན་པ་དུ་མ་ཞིག་ལེན་ནི་ཨ་ནི་ང་ཚོ་ད་ལྟ་འཛིན་གྲྭ་བྱོན་ཟིན་པའི་འཛིན་གྲྭ་འདི་མཇུག་སྒྲིལ་དུ་མ་གི་འདི་བཞིན་འགྲོ་གི་འདུག་ཆོས་སེམས་འཇུག་འདིར། འདི་བྱས་ན། ད་དང་པོ་འདི་ཚར་སོང་། རིམ་པ་འདི་དྲུག་པ་ཚར་སོང་། བདག་གཞན་བརྗེ་བ་དངོས་གྲུབ་སོང་། ད་དེ་ནས་ཨ་ནི་དྲིན་དྲན་ཁྱད་པར་བ་ཡོད་རེད། དྲིན་དྲན་ཁྱད་པར་བ་ཡོད་རེད། ཨ་ནི་ག་རེ། ལྷག་བསམ་ཡོད་རེད། ཨ་ནི་སེམས་བསྐྱེད་གྲུབ་སོང་། དེ་ནས་ག་དེ་བློ། གང་གིས་རྟེན་ཅིང་འབྲེལ་བར་འབྱུང་འདི་འབྲེལ་བ་ཡོད་རེད་བ། ལགས་སོ། ད་བྱས་ནས་འདི་ཡག་པོ་འདུག་ད་ཚོ་བཤད་བྱས་ན་རེད་བ། ད་ང་ཚོ་འདི་བཞག་གང་གིས་རྟེན་ཅིང་འབྲེལ་བར་འབྱུང་འདི་ཡོད་རེད། འདི་འབྲེལ་བ་འདི་དཔེ་གལ་ཆེན་པོ་ཡིན། འདི་ང་ཚོ་འདི་བྱས་འདུག་འདུག་ཚོགས་བྱས་འགོར་གི་མ་རེད། ཚོགས་ཕུལ་སྟབས་བདེ་ཞུ་བྱ་གི་ཡིན། ད་རྣམ་པ་ཚོས་མེད་ཁོ་ན་ཅིག་དངོས་གནས་ཟབ་ཅིང་རྒྱས་པ་དེ་འདྲའི་ད་ལྟ་བར་དུ་ད་ང་དེ་འདྲའི་ རི་ཁྲོད་དེ་འདྲ་ཐེངས་མ་གཅིག་ཞུ། ཕལ་ཆེར་ད་ཕལ་ཆེར་30་ཚད་ཀྱི་མ་རེད། ད་40 50་དེ་ཚུགས་ཡོད་རེད། དེ་ནང་ལ་ད་ཚོགས་རྒྱས་ཤོས་ད་རེ་རེ་འདུག་ད། ང་ཨ་ཅེ་སྐལ་བཟང་ལགས་དང་བེད་ཁ་ཨ་ཅེ་སྐལ་བཟང་ལགས་ཀྱི་ཁྱོད་རང་བསྟན་རྡོར་ལགས་གཉིས་ཀྱིས་ཨ་ནི་སྐུལ་མ་བྱས་ནས་ཁ་སང་ཁྱོད་རང་གསུང་རབ་ལ་པར་བརྒྱབ་ནས་ས་ཁོད་རེད་ཡིན་ཟེར། ད་བེད་ཁ་ད་མི་ཚང་མ་བེད་ཚིག་དེར་ཚུད་ནས་ཚང་མ་ལ་ཚོགས་བཟོ་སྟངས་ཚང་མ་ཤེས་རེད་ཟེར། ད་དེ་ཚོ་འཛམ་བུ་གླིང་ནང་ལ་ཚོས་དེ་འདྲའི་ཚོགས་བཟོ་སྟངས་ཤེས་མཁན་འདི་མ་གཏོགས་ཨ་ཡོད། སྔོན་མ་དེ་ནི་མི་ཚང་མ་ཚོགས་དེ་བཟོ་གི་རེད་བ། ད་ཁ་རོག་བྱས་ནས་ལས་སླ་བཅོས་བྱས་ནས་བིས་ཀིཊ་འགྲོ་བཟོ་ཤེས་ཀྱི་འདུག་བ། ད་ད་ནས་བེད་དང་དོད་ཞུ་བྱས་འདུག་བ། རེད་བ། དཔེ་ཡག་པོ་དེ་བྱེད་བཟོ་རང་ཡོད། བྱས་ནས་ཚོགས་དངོས་གཞི་ཕུལ་སྟངས་ཞེ་དྲག་འགོར་གི་མ་རེད། ཞེ་དྲག་འགོར་གི་མ་རེད། ཨ་ནི་འོ་འདི་བྱས་ནས་ད་ག་ད་ཡང་རེད། ཆུ་ཚོད་3པ་ལ་ང་ཚོ་ཞིག་འཛོམས་བྱས་ནས་ཚོགས་ཕུལ་འདི་བྱས། མཇུག་ཏུ་རྒྱས་པ་འདི་ཞིག་བསྒྲིགས། དེ་ནས་མཇུག་ཏུ་རྒྱས་པ་ཟེར་ན་ད་མཇུག་མཇུག་ད་མ་རེད་དེ། ད་དེ་ནས་ཨ་ནི་འདི་ཚར་བ་དང་ཕར་ཐད། ཕ་གི་དེ་ཆོས་སྡེ་རིན་པོ་ཆེ་སྐུ་མདུན་བཅར་ནས་བྱང་སེམས་སྡོམ་པ་ཞིག་ལེན། བྱང་སེམས་སྡོམ་པ་དང་ད་གཙོ་བྱང་སེམས་སྡོམ་པ་ལས་འདི་ད་ལྟ་ཨ་ཅེ་སྐྱིད་པ་ལགས་འདི་སྔོན་མ་ནས་ཕལ་ཆེར་ལོ་ཁ་ཤས་ཤིག་གོང་ནས་ང་ལ་བེད་ཁོ་རང་འབོད་སྐུལ་ཞུ་ཅིག་གནང་བྱས། ད་གཙོ་བོ་ད་ལྟ་དེ་ཨ་ཅེ་སྐལ་བཟང་ལགས་ཞོར་ལ་བསྟན་རྡོར་ཁོ་གཉིས་ཀྱིས་སྔོན་མ་ནས་བོད་སྐད་ནང་ཅིག་བྱུང་རེད་པས་བྱུང་རེད་པས་མོ་གསུངས་འདུག་དེ་ནས་ཨ་ནི་ཨ་ཅེ་སྐྱིད་པ་ལགས་དེ་བེད་ཁོ་རང་ཨ་རི་ལ་ཚོར་ཞེས་གསུངས་འདུག་དེ་རི་ཁྲོད་དེ་ཨ་རིར་ཚོར་ཞེས། ཨ་རིའི་ཕ་གིའི་རྣམ་རྒྱལ་ཚང་གི་ཆོས་ཚོགས་དེ་ཡོད་རེད། འོ་དེ་བྱས་ད་ད་ལྟ་ཞེ་པོ་ཅིག་དེ་གནང་སོང་། ད་ལན་འདུག་བཞིན་དེ་ད་ག་ནས་ཁ་སང་སྐུ་ལས་ཞེ་པོ་ཅིག་བསྐྱོན་གནང་སོང་། འདུག་བཞིན་ད་ག་ནས་ཨ་ལས་ད་འདི་ཕེབས་ཐུབ་པ་དེ་དཔེ་ཡག་པོ་བྱུང་སོང་། ཨ་ནི་གཙོ་བོ་ཨ་ཅེ་སྐྱིད་པ་ལགས་ཀྱིས་དཔེ་དགོངས་པ་བཞེས་སྟངས། སྔོན་མ་ཆུང་ཆུང་གི་ནང་སོ་ལ་ཁྱིམ་ཚང་གཅིག་པ་རེད། སློབ་གྲྭ་ཡོད་པའི་ཁྱིམ་ཚང་གཅིག་པ་རེད། ཆུང་ཆུང་སྐབས་ནས་ཁྱིམ་ཚང་གཅིག་པ་རེད། དེའི་སྐབས་ནས་ཨ་ཅེ་སྐྱིད་པ་ལགས་དགོངས་པ་བཞེས་སྟངས་དཔེ་དེ་ཡོད་རེད། བློ་ཁ་ཅིག་ཡོད་རེད། ཐུགས་སེམས་བཟང་པོ་ཞེ་པོ་ཅིག་ཡོད་རེད། དེའི་སྐབས་ནས་ངས་དྲན་གྱི་འདུག་དེ་འདྲའི་བྱས་ནས་ད་ད་ལན་སྐུ་མཉེལ་པོ་ཞེ་པོ་ཅིག་བྱུང་སོང་། སྐུ་མཉེལ་པོ་ཞེ་པོ་བྱུང་བ་རེད་དེ། ཡིན་ན་ཡང་ཕྱོགས་གཅིག་ནས་བསམ་ན་རྐྱེན་ངན་གྲོགས་ཤར་ཟེར་བྱས་སོ་སོའི་རྒྱུད་ཀྱི་དགེ་བའི་ཅིག་ག་བྱ་བ་བྱས་ལ་ཨ་ནི་དཔེ་སེམས་ཤུགས་དྲག་ཏུ་དཔེ་ཁོ་དཔེ་འཕེལ་འགྲོ་ཡ་ཅིག་སེམས་དཔེ་སེམས་ཤུགས་དཔེ་ལྷག་པར་དུ་སྐྱེ་འགྲོ་ཡ། འོ་འདི་འདྲའི་ཅིག་བྱས་ཀྱི་ཐོག་ནས་ཨ་ནི་ང་ཚོ་དེ་ཕ་གིའི་ཆོས་སྡེ་རིན་པོ་ཆེ་སྐུ་བཅར་བྱས་བྱང་ཆུབ་སེམས་དཔའི་སྡོམ་པ་བཞེས་ཅིག་བྱས་འདུག་བྱས། ཨ་ནི་སང་ཉིན་ཞོགས་ཀས་དེ་ཁ་སང་མ་ནས་ཨ་ཅེ་སྐྱིད་པ་ལགས་ཡང་དེ་བཞིན་གསོ་སྦྱོང་དང་ཅིག་གསུང་གི་ཡོད་རེད། ད་དེ་དེ་ཆོས་ལགས་ཀྱིས་ཅིག་གསུང་གི་འདུག་དེ་དང་སྟབས་འགྲིག་ནས་དེ་བཞིན་གསོ་སྦྱོང་དེ་བྱས་དེ་བྱས། ད་དེ་བཞིན་གསོ་སྦྱོང་ངས་ཁ་སང་ཆུ་ཚོད་ད་མང་པོ་ཞུ་མེད། དེ་གསོ་སྦྱོང་འདི་ངས་ནམ་རྒྱུན་ངས་བྱེད་ཀྱི་མེད། ང་རང་སྒེར་གྱིས་བྱེད་ཀྱི་ཡོད། ཨ་ནི་ངས་ངོ་ཤེས་པ་གཅིག་གཉིས་ལ་ཏོག་ཙམ་ཏོག་ཙམ་བྱེད་ཀྱི་རེད་མ་གཏོགས་གཞན་མང་ཆེ་ལ་བྱེད་ཀྱི་ཡོད་མ་རེད། བྱེད་ཀྱི་ལ་ད་སྨོན་སེམས་ཞུ་བ་སོང་བྱེད་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་དངོས་གཞི་བྱེད་ཀྱི་ཡོད་མ་རེད། ཐེག་ཆེན་གསོ་སྦྱོང་བྱེད་ཀྱི་ཡོད་མ་རེད། ད་ད་ལན་འདི་ཨ་ནེ་ལགས་ཀྱིས་བས་ཁ་སང་ནན་པོ་ཞུ་བཞིན་ཡོད། རྡ་རམ་ས་ལ་བོད་ཡི་ག་ནས་ལྡི་ལི་ནས་མངགས་སོང་། ད་དེ་ནས་འདིར་སླེབས་སོང་ཡང་བསྐྱར་བསྡད་ཀྱི་འདུག་ཨ་ནེ་ལགས་ཀྱིས་བས་ཁ་ཆོས་ལགས་དེ་བསྡད་ཀྱི་འདུག་འདི་ནས་ད་ལྟ་ཨ་ཅེ་སྐྱིད་པ་ལགས་མཐའ་གཅིག་ཏུ་བས་ད་དེ་ཡོད་རེད། ཅེས་ང་ཚོ་ད་ཆུང་ཆུང་ངོ་ཤེས་ཀྱི་ཡོད་རེད་བ། དེ་འདྲ་བྱས་བྱས་བས་བློ་དཀར་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་བྱས་ཨ་ནི་དེ་འདྲ་བྱས་ངས་ངོ་ཤེས་པ་དེ་འདུག་བ། བྱས་ན་ད་ཁ་སང་ངས་ཆ་རྐྱེན་ངས་འདི་ཞུས་པ་ཡིན། ད་ལོ་གསུམ་འདྲ་བོ་ཅིག་ང་ངོ་མ་ཤེས་ན། ལོ་གསུམ་ངོ་ཤེས་ནས་མ་མཐའ་ཡིན་པའི་ལོ་གསུམ་ད་འགྲོ་བ་ཞིག་རེད། ལོ་གསུམ་ཅིག་མ་འགྲོ་ན་ནི་ང་ཚོ་དེ་འདྲའི་གི་ཡང་ཅིག་ད་ལྟ་འཛིན་གྲྭ་ཚུགས་པ་ད་དེ་ཡིན་ལོགས་ཀ་རེད། འཛིན་གྲྭ་ཚུགས་པ་དེ་བླ་སློབ་འབྲེལ་བ་དགོས་ཀྱི་ཡོད་མ་རེད། ད་ད་ལྟ་དེ་ཡང་ཐེག་ཆེན་གསོ་སྦྱོང་ཟེར་ཡང་བླ་སློབ་འབྲེལ་བ་དེ་དགོས་ཀྱི་ཡོད་རེད། འདི་དགོས་ཀྱི་ཟེར་ཡང་འདི་རྙོག་དྲ་ཚ་པོ་ཡོད་རེད། ང་འདོད་པ་ཡང་མེད། འདི་འདོད་པ་རྩ་བ་ཉིད་ནས་མེད། བླ་སློབ་འབྲེལ་བ་འདི་བྱས་འདོད་པ་མེད། ཁ་ཤས་ཅིག་ཡང་སྙིང་རྗེ་དེ་འདྲ་བྱས་ནས་ཅིག་ལོ་མང་པོ་ཅིག་ངོ་ཤེས་དེ་འདྲ་བྱས་ད་ནི་ཅིག་དེ་འདྲ་ཅིག་རེ་བ་ཞིག་བརྒྱབ་བསྡད་དུས་ཡང་མེད་ལ་ནས་ཡང་ཅིག་འདུག་བ། ག་ཚོད་རེད། ག་ཚོད་རེད། ད་ཤག་རྒྱག་མི་ཉན་ཟེར་འདི་འདྲ་བོ་ཞིག་རེད་བ། ད་ཤག་རྒྱག་མི་ཉན་ཟེར་དེ་དང་ཕྱོགས་མཐུན་པ་འདྲ་བོ་འདྲ་བོ་ཆགས་ཤིག་འདུག་བ། ཉེས་པ་འབེབས་དེ་ག་ཚོད་རེད། ད་བྱང་ཆུབ་སེམས་དཔའི་གི་ག་ཚོད་རེད། ད་ཉམས་ལེན་གྱི་ཐད་ནས་ཅིག་ནས་ཆ་ཤས་ནང་ཅིག་ནང་དེ་འདྲའི་ཉམས་ལེན་གལ་ཆེན་པོ་ཅིག་རེད་བ། འོ་དེ་འདྲ་ཞིག་ཅིག་རེད། ད་དེ་ཡིན་པ་ཚོ་ད་རྣམ་པ་ཚོ་ནང་ལོགས་ནས་ཡང་ཏན་ཏན་རང་ང་ཚོ་ད་ལྟ་དེ་རུག་རུག་བྱ་ངོ་ཤེས་པ་རེ་བྱ་ང་དེ་འདྲ་བྱས་ནས་ཨ་ཁ་ད་བེད་ཁོ་རང་ནས་ང་ཡང་དེ་འདྲ་བྱུང་རོགས་བྱས་ན་བསམ་པ་དེ་འདྲ་ཏན་ཏན་ཡོང་གི་རེད། དེ་ཡིན་ན་ཡང་ཅིག་ག་ཚོད་རེད། རྣམ་པ་ཚོ་ཅིག་ག་ཚོད་དགོངས་ཚོམ་མེད་པ་ཞིག་གནང་རོགས་གནང་། དགོངས་ཚོམ་མེད་པ་ཞིག་གནང་རོགས་གནང་། གཅིག་བྱས། གཉིས་ནས་བྱས་པ་ཡིན་ན་ནི་ཨ་ནི་བརྟན་པོ་གནང་རོགས་གནང་། རེད་བ། ལམ་སང་མི་ཅིག་ངོ་ཤེས་ན་མ་ཤེས་ན་ལམ་སང་ཁོ་རང་ནས་གཅིག་རེད་གཉིས་རེད་ལབ་པ་དེ་ལམ་སང་ཁོ་རང་ཅིག་ཁྱེད་ཚོ་བློ་ཁྲེལ་བ་ནང་བཞིན་དེ་འདྲ་མ་བྱེད་པ་ཞིག་གལ་ཡོད་མ་རེད། ཡིན་གཅིག་མིན་ད་ད་ནས་མ་ཞུ་ནས་རབ་དང་རིམ་པ་ཞིག་ང་ཚོ་འདི་བྱས་ཡོད་རེད། ཅིག་གང་ལྟར་ཡིན་ད་དེ་འདྲ་དེ་བཞིན་གསོ་སྦྱོང་ད་ག་རེ་ཡིན་བྱས་ཡོང་གི་རེད་བ། དེ་ཡིན་པ་ཙང་ཨ་ནི་དང་པོ་ལམ་སང་ཁོ་རང་དེ་འབྲེལ་བ་གནང་མ་འོ། ཨ་ནི་ལོ་གསུམ་འདྲ་བོ་ཅིག་ངོ་ཤེས་པ་རེ་བྱུང་མེད་ན། ཨ་ ཨ་ནི་གལ་ཡོད་མ་རེད། ད་ཏོག་ཙམ་ད་རིང་ཏོག་ཙམ་སྐུ་ངལ་གསོས་རེད་བ། སེང་ཞུ་བས་རྣམ་པ་ཚོ་མ་ཐེབས་དགོས་དེ་འདྲ་ཡོད་ཀྱི་རེད། ཨ་ནི་སྐུ་ངལ་གསོས། ད་ངོ་ལོ་གསུམ་ངོ་ཤེས་པ་བྱས་ཚར། དེ་ངོ་གསུམ་ངོ་ཤེས་ཚར་ནས་ང་རང་ཚོ་གཅིག་གིས་གཅིག་དེ་འབྲེལ་བ་རུ་བརྟན་པོ་རུ་ཆགས་ཡོད་རེད། དེ་འདྲ་ཞིག་དེ་ཐོག་ནས་ད་ནས་དེ་བཞིན་གསུང་ཆོས་ལེན་མཁན་གསུངས་པ་ནས་ཨ་ནི་དམིགས་བསལ་གཞན་ནམ་རྒྱུན་ངས་གསལ་བསྒྲགས་བྱེད་ཀྱི་མེད། ལེན་མཁན་ཁོ་རང་གི་དོ་བདག་སོ་སོ་གི་ལེན་གྱི་ལབ་ན་ཨ་ནི། ད་མི་འདི་འབྲེལ་བ་ག་ཚོད་ག་འདྲའི་ཐོག་བརྟན་པོ་འདུག་མི་རེད་དེ། བརྟན་པོ་རང་མེད་ན་ཨ་ནི་ཏོག་ཙམ་བྱ་དང་ཏོག་ཙམ་རྗེས་མར་དྲན་གསོ་དང་རྗེས་མར་དྲན་གསོ་དང་ལབ་བསྡད་ཀྱི་ཡོད། སོང་ཙང་འདི་བྱེད་དུས་ཙམ་པ་ད་ད་ནས་ཨ་ནི་འོ་དེ་འདྲ་ཞིག་རེད། ད་ཕྱོགས་གཅིག་བསམ་བཏང་པ་ན་ང་རང་ཡི་ད་ལོ་ནི་ལོ་86་འགྲོ་གི་ཡོད་རེད་པ། ད་ལོ་57་ཡིན་འདུག་ལིག་འདུག་བ། འོ་དེ་ལོ་དེ་ལོ་86་། ད་དེ་བར་དུ་ཡང་མི་ཚོས་རེ་བ་ཞེ་པོ་བརྒྱབ་དེ་ཚོ་ད་ཞེ་པོ་མ་བཀག་ཟེར་ནས་ཡང་དེ་མ་འགྲིག་ག་འདྲ་བོ་ཞིག་འགྲོ་ཞིག་འདུག་འོ་དེ་འདྲ་བྱས་ནས་ད་དེ་རེད། གཞན་ནམ་རྒྱུན་ངས་གསལ་བསྒྲགས་ཆེད་དུ་ཕངས་བཞག་རེད་བ། ཨ་ནི་ངོས་ལེན་བྱེད་ཀྱི་ཡོད་མ་རེད། སོང་ཙང་ད་རྣམ་པ་ཚོ་ཡང་ཅིག་ཐུགས་ཕམ་མ་གནང་རོགས་གནང་། ད་ཁོས་ང་ཚོ་ངོས་ལེན་བྱས་མ་སོང་བསམ་པ་ཞིག་ནི་ཐུགས་ཕམ་མ་གནང་རོགས་གནང་། རྩ་བའི་ད་ལྟ་དེ་ངས་ཟིན་བྲིས་ཚོགས་སྟངས་འདུག་སྟེ་དངོས་གནས་སྙིང་ཐག་པ་ནས་ངས་རྗེས་སུ་ཡི་རང་ཡོད། གཅིག་དང་གཉིས་མེད་པ་ཚང་མ་ལོ་བེད་ཞེ་པོ་ཅིག་ཐུགས་སྣང་ཆེན་པོ། དངོས་གནས་ངས་དང་པོ་བོད་རིགས་ཚོ་དེ་འདྲ་བྱས་ནས་ཟིན་བྲིས་ཚོགས་ཡ་དེ་ད་ཁོ་ཚོས་ཨུ་ཚུགས་ཞུ་བརྒྱབ་པ་ཡིན་ཙང་ཨ་ནི་མེད་ཟེར་ན་འགྲིག་གི་མི་འདུག་ཨ་ནི་འདུག་འདུག་སྤི་རྒྱག་ཡང་བསྡད་དེ་རེད་ད། དེ་ནི་ངས་ཁ་སང་ཞིག་ཞུས་ཡིན་པ། ཨ་ཅག་གི་ཚེས་གྲངས་གཏན་འཁེལ་བ་ཞིག་རེད་ཞེས་ཟེར་འདུག་ད། ངའི་ཨ་ཅག་གི་ཚེས་གྲངས་གཏན་འཁེལ་བ་ཞིག་རེད། འདི་ནག་པོ་ཞིག་རེད་ཤག་ཕ་རྒྱང་བས་མི་འདུག་བ། འོ་ད་སོང་ན་ནི་ཚེས་གྲངས་གཏན་འཁེལ་ཟེར། ད་གཏན་འཁེལ་ཟེར་དུས་ངས་མི་20་འདྲ་བོ་ཞིག་ངས་རེ་བ་ཞིག་བརྒྱབ། མི་20་ཡོང་ནས་ད་དཔེ་ཡག་ཐག་ཆོད་རེད་བསམ་པ་ཞེ་དྲག་ཡོད་བསམ་པ། འོ་དེ་རེད། ད་ད་ལན་འབད་ཚོ་མི་ཚོ་ཆེ་ཐག་ཆོད་རེད། དངོས་གནས་སྐྱབས་མགོན་རིན་པོ་ཆེ་འབད་ནས་ཐུགས་དགྱེས་པ་དགྱེས། བོད་རིགས་ནང་ལ་དེ་འདྲའི་དོ་སྣང་ཞིག་འདུག་ཨ། དགོངས་པ་འདྲ་བོ་ཞིག་བཤད་ན་ཕྱི་རྒྱལ་ནང་ལ་ཡིན་པ་ཡིན་ན་ཅིག་དེ་ཡིན་ན་མི་80 90 80 90 སྐབས་ཅིག་སྐབས་རེ་170་ཟིན་དུ་ཡོད་རེད། འོ་དེ་རེད། སྐབས་རེ་སྐབས་རེ་ད་མང་པོ་ཞིག་མི་དེ་འདྲ་ཡོད་རེད། སྐབས་རེ་ག་རེ་ཡིན་ན་ག་རེ་གི་རྐྱེན་རེད། རྒྱུ་ག་རེ་རྐྱེན་ག་རེ་ཞིག་ཡོད་ན་36་མ་གཏོགས་མེད་དེ་གི་དེ་འདྲ་ཡོང་གི་ཡོད་རེད། སོང་བོད་རིགས་ནང་ངས་20 16 17་ཅིག་སླེབས་ཨ་ཡོང་བསམ་པ་བྱུང་སོང་། ཨ་ནི་དེ་ཐུགས་སྣང་གནང་མཁན་མང་པོ་འདུག་ཨ་ནི་དེ་ཕེབས་པ་དེ་དུས་ཚོད་ཅིག་ག་ཚོད་རེད། དངོས་གནས་རང་ཅིག་ག་ཚོད་རེད། ད་དེ་སྨིན་པོ་བྱས་ནས་དེ་ནས་བེད་སྤྱོད་དེ་དུས་ཚོད་བཏང་གནང་བྱས་ཐུགས་སྣང་གནང་གི་འདུག་སྙིང་ཐག་པ་ནས་རྗེས་སུ་རང་ཡོད། ཨ་ནི་ང་རང་ཚོའི་རྒན་སེམས་ཐག་ཉེ་པོ་ཅིག་ཏན་ཏན་ང་ཚོ་ཏན་ཏན་ཆགས་ཡོད་རེད། སེམས་ཐག་ཉེ་པོ་ང་རང་ཚོ་ཚང་མ་ཅིག་ལབ་ལབ་རེ་བཏང་ག་བྱས་དེ་འདྲ་ཞུས་ན་ཅིག་ཞིག་རེད། སེམས་ཐག་ཉེ་པོ་རེ་ཆགས་ཡོད་རེད། སེམས་ཐག་ཉེ་པོ་ཆགས་ཀྱང་ཧོབ་ཏེ་བ་ལ་ནི་ཡང་ལོ་གསུམ་ལ་སྐད་ཆ་བཤད་ཡོང་དུས་ཨ་ནི་ཁ་ཤས་ཅིག་ཡང་དེ་ཐུགས་མི་ཡོང་རེད། དེ་ཡོང་སྲིད་ཀྱི་རེད། དེ་ཡིན་ནའི་ཐུགས་མ་གནང་རོགས། ད་དེ་ང་དགོས་པ་རྒྱུ་མཚན་མང་པོ་ཡོད། ང་དེ་ཡང་དེ་ག་ཚོད་ངས་དེ་བཞིན་པའི་རྒན་པ་ཤེས་པ་ཡང་མེད། ཨ་ནི་ངས་ད་ལྟ་དངོས་འབྲེལ་བྱས་ན་ད་ང་ད་ལྟ་འདི་དེ་བཞིན་སུ་བྱུང་ན་སེམས་ཐག་རེད། ད་མི་སེམས་ཤུགས་བཟུང་ཡས་ཟེར་ན་ནི་ངས་ག་བ་བཟུང་ཟེར་ནས་བས་ཁོ་རང་སེམས་ཁྲལ་མེད། འདི་ནང་ལོགས་ལ་འབྲེལ་བ་དགོས་ཀྱི་ཡོད་མ་རེད། འོ་དེ་འདྲ་བྱས་ནས་སོང་ཙང་འདི་ག་ཚོད་ཐུགས་ཕམ་མ་གནང་རོགས་གནང་། རེད་བ། ཨ་ནི་ང་རང་ཚོའི་དངོས་གནས་རང་ད་རྣམ་པ་ཚོའི་ངོས་ནས་ཅིག་ད་ང་རང་ཚོ་ག་ཚོད་རེད་ད། ཆོས་གྲོགས་ཟེར་བ་དང་ཆོས་གྲོགས་བྱས་ནས་ཨ་ནི་ཅིག་བློ་ཁ་མཐུན་པོ་བྱས་ནས་ཨ་ནི་དངོས་གནས་གཅིག་གིས་གཅིག་ལ་ཡང་ཡིད་ཆེས་འོ་དེ་འདྲ་བྱས་ནས་ཨ་ནི་བརྟན་པོ་རེ་ཆགས་པའི་མཚམས་ལ་ད་ལོ་གསུམ་ཙམ་བརྟན་པོ་ཆགས་འགྲོ་གི་རེད། དེ་འདྲའི་བྱས་མཚམས་ལ་ནི་ང་ཚོས་དེ་བྱས་ཆོག་རེད་བ། དེ་འདྲ་བྱས་ཆོག་ཐུགས་ཕམ་ཅིག་མ་གནང་རོགས་གནང་། ཨ་ནི་སྤྱིར་བཏང་འདི་གཤིས་ཀ་དེ་ཡིན་གཅིག་མིན་གཅིག་གཤིས་ཀ་དེ་སྦྱང་རོགས་གནང་། མི་ཞིག་ཐུག་པ་ལམ་སང་ཁོ་རང་ཁྱི་དང་ལོག་འཕྲད་པ་ནང་བཞིན་དཔེ་ཞུ་རེ་བཞག་ཟེར་དེ་འདྲ་བྱེད་དགོས་ཅི་ཡོད་མ་རེད། ང་ཚོ་ལོ་གཅིག་གཉིས་དུས་ཚོད་ཅིག་བཏང་དགོས་རེད། ལོ་གཉིས་གསུམ་སློབ་དེ་མི་ག་ཚོད་སུས་ཙང་སློབ་སྦྱོང་ལེན་པར་སྐྱོན་ཡོད་མ་རེད། བླ་མ་ལ་བའི་འབྲེལ་བ་སེ་ལས་སླ་པོ་མི་འདུག་བ། འོ་ན་དགོངས་པ་བཞེས་རོགས་གནང་། ལགས་སོ། ད་ངས་འདི་མང་པོ་ཞུ་མ་བྱས། དེ་ཡང་ད་ཨོཾ་ག་ཏེ་ག་ཏེ། ཏཱ་ར་ག་ཏེ། ཏཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། དེ་ཡང་ད་ཨོཾ་ག་ཏེ་ག་ཏེ། ཏཱ་ར་ག་ཏེ། ཏཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། དེ་ཡང་ད་ཨོཾ་ག་ཏེ་ག་ཏེ། ཏཱ་ར་ག་ཏེ། ཏཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ།